ད་ཅི་ད་ལེ། ཁྱོད་ཕི་ཁེ་རྒྱལ་རོགས་གི་སུ་ཅི་མི་རོགས་དེ། ཕི་ཁེ་རྒྱལ་མི་རོགས་པ་སུ་ཅི་མི་རོགས་དེ། ང་མེད་ནི་ཁྱོད་སུ་ཅི་མི་རོགས་དེ། ཅི་ཡིན་ནོ་སྡེ་བ་བུ་མོ་ཚང་མ་རོགས་ཟེར་གི་ཁྱོད་འདྲི་ཅི་མི་རོགས། ང་ད་ཅི་བཟོ་གི་དོ་བཟོ་སྐྱེ་ལོ་ཨ་མི་དེའི་ཆེ་གོ་རིག་གནས་ཡིན་དེ་ཨ་མི་དེ་ལྷག་འདུག་ད། ཚོ་ཟིག་གི་དེ། ད་ང་གཉིས་ད་ཤིང་ཕི་ཁེ་སོང་ནི་རེད་གོ། སང་ཉིན་རེད་ར། འོ་ཚེས་པ་15་ཉིན་པོ་རྗེས་ཕྱོགས་རེད་ར། རེད་རེད་རེད། ད་མི་ཚ་གི་གྲོས་ཀྱི་བཟོ་རྒྱུ་ཡི་མདོ་སོང་དེ་ནོ་སྐད་ཆ་ནང་ལ་མ་རེད་ཟེར་གི་ཁྱོད་རང་ས་དང་སྐད་ཆ་ལྷག་སོང་ཟེར་ཅི་འགི་ནི་དོ་དགོང་བཤད་ཆོག་ལ་རེད་གོ། རེད་རེད། ད་གི་ང་ད་གོ་སི་ཉིན་ས་ས་ནོ་བཏང་ནས་ནི་མ་ཡ། ཁྱེད་ཚོ་ཕ་མ་གཉིས་ལ་རྫི་ལེ་ཡིན། ག་འདི། དེ་ནས་གོང་ཁྲོས་པ་དེ་ཕི་ཁེ་དེ་འདྲའི་རྗེས་རྫོགས་ད། ཀོས་དེ་འདྲའི་དགའ་ཡི་རྫས་ལེན་ཡིན། རྫས་ལེན་རྫས་ལེན། ཨང་ཅི་ཟེར། ཆོག་ལེ་ཆོག་ལེ་ཟེར་ཆི་ནོ་ཟེར། ཆི་ནོ་ཡ་ནོ་ཆི་ནོ། ད་ང་ཕང་དེ་ན་ངའི་སྒོར་མོ་སྟོང་ཕྲག་ཅིག་ཁྱོད་ལ་བསྐུར་འོང་ལེ་རེད། སྒོར་མོ་སྟོང་ཕྲག་དེ་གི་ཡག་དགེ་བ་སྒྲུབ་སོང་ན་འདྲ། མི་སྤྲང་པོ་ལ་སྦྱིན་པ་གཏོང་སོང་ན་འདྲ། ཨང་མེད་ཁྱེད་ཚོ་ཁྱིམ་ནང་འཚོ་བའི་ཁྲོད་ལ་ཁུར་ཟ་ཟི་འཐུང་ཟི་བེད་སྤྱོད་གཏོང་སོང་ན་འདྲ། ཨང་མེད་ཁྱོད་རང་རྣ་ལོང་ཆ་ཞིག་ཉོ་དགོས་སོང་ན་འདྲ། ད་ཁྱོད་རང་དབང་ཆ་ཆེ་ལེ་རེད། རེད་རེད་རེད། ཨོ་ཡ། གང་ལྟར་ན་ང་གོང་ཁྲོས་པ་དེ་གཅིག་ཁེ་ཐིག་རྫོ་ཉི་མ་ཤ་ཅི་ཙི་ཉི་མ་ཙི་ཚེ་དུས། ད་ཁྱེད་ཚོ་ད་ལོ་2026་ལོ་ཕྱི་ཟླ་4་པ་དང་5་པ་གཉིས་ཀྱི་བར་ལ་ད་སོ་ནོ་རྒྱ་གྲོགས་ཀྱི་རེད། དེ་ལས་ནང་ནས་ད་ཁོ་རེ་ཐེངས་དང་པོ་ནང་གི་དང་པོ་བི་དང་པོ་ཅིག་ཁྲབ་རེད་ལེ་ཡ། རེད་རེད་རེད། ད་དེ་བི་དེ་ངེད་ཀྱི་རེད། རེད་རེད། དེ་བི་དེ་ངེད་ཀྱི་རེད། ངེད་ཀྱི་དེ་བི་དེ་ཚེ་བོ་བཟོ་འགྲོ་ལེ་རེད་མི་རེད། ཡོ་ཡོ། དེ་ནི་དེ་བི་དེ་ངེད་ཀྱི་བདག་པོ་བྱེད་འགྲོ་གི། ངེད་ཀྱི་ཚེ་བོ་བཟོ་འགྲོ་གི། སང་ཉིན་ཚེས་པ་15་དང་འགོ་བཙུགས་ནས། རེད་རེད། དེ་དགོང་ངས་ཚེས་པ་15་གོང་ཚོ་བཏུས་དེ་ལས། མདོ་སོ་ངས་ཚེ་ཁོང་མང་པོ་ཅིག་གི་སྒོ་ཚེས་པ་15་ལ་བཏུས་ནས་འདྲ་ཆགས་འདུག་བཟོ་འགྲོ། བི་དེ་ཚེ་བོ་བཟོ་གི། གཉིས་ནི་བི་དེ་ཁོ་རུ་མ་ཁྲི་མ་གི་ཐོག་ཏུ་སྤྲི་ད་རྗེས་ཚ་ཁྱེད་ཚོ་གི་ཡུལ་ན་དེ་ཡོད་གི་ལེ་རེད་མ་ཚོགས། ཉི་མ་གསུམ་དང་བཞི་ལྔ་ཕི་དགེ་ཚ་དུས། ལོ་འཁོར་ཟླ་བ་12་ཞིང་ནང་360་ལ་མ་དེ་གི་མ་འོ་དེ་ཅི་ཡོད་ན། ཐུབ་པ་གཅིག་མི་དགོས་ཟེར་ལེ་གི་ཆོག་ན་ཡོད་གི་ཧ་གོ་དེ། ཡ་ཡ། ཁོ་དབྱར་དགུན་ཉི་མ་བསྟན་ཤིག་འོ་མ་ཚང་མ་ག་ལེ་ཁོ་རུ་ལ་བླུག་དགོས། དེ་ནས་བི་དེ་ཚོ་ཡ་ཡ། ཚོ་ཏོ་ཆེན་པོ་གྲོགས་མོ་ཚ་བ་རེད། ཆུ་ཅན་ཆུང་ཁོང་གི་དགྲ་བཟོ་དགོས་ནི་ཀྱི་མ་ཡི་དགྲ་བཟོ་མི་ཐོག་ལས་རྒྱ་པ་གྲོགས་མོ་ཚ་བ་རེད། མ་ཚ་ཆེ་རོགས་ཚ་སོ་སོ་ས་ཅི་འདྲ་ལེ་རེད། སོ་ས་ཅུང་ལ་མ། སོ་ས་བདེ་མོ་བདེ་མོ་རེད། དེ་ན་ངས་བཤད་ཚར་རེད་ཚར་དེ་2028་ཀྱི་ལོ་མཇུག་ཚར་རེད་ཚར་དེ་ངས་ཕ་ཡི་མི་ཁྲིད་འགྲོ་ན་མི་ཤེས། ང་ཁེབས་དེ་ན་དེ་ང་རང་དབང་ལེ་རེད་ལེ་ཡ། རེད་རེད་རེད། ཨོ། ཨོ་ཡ། དེ་ནི་ངས་ཁྱོད་ཚ་རྫོ་མ་ནི། དེ་ད་སྤྱིར་བཏང་འགྲོ་བའི་སྒོ་ན་ཁྱེད་སྒོར་མོ་སྟོང་ཕྲག་ཚེ་ང་གི་སྲོག་ལྷ་རེ་བའི་ས་ནི་གི་རེ་བ་རེ་བ་ངོ་མ་རྫོ་ལེ། དེ་འགྲོ་བའི་སྒོ་ན་ད་ང་གི་སེ་ཁྱིམ་ནང་ལ་ཉར། ད་ང་ཁོ་ཁྱེད་འདྲ་ཉིད་དེ་ན་དེ་སྔ་འགྲོ་བའི་སྒོ་ན་ཁྱེད་རྫོ་གི་ད་ད་ང་ལ་གྲ་མོ་མོ་ཁྱེད་ཟ་རྒྱན་འཐུང་རྒྱན་མེ་ལེ་ཟ་ཁ་འདྲ་ཁྱེད་རེ་མི་ངོ་མ་རྫོ་ལེ་རེད་ལེ། རེད་རེད། ད་ང་ད་ས་ནི་ག་རང་ཁྱེད་ར་སོ་ལྷ་བའི་སྒོ་ན་ཁྱེད་ང་འགྲོ་པ་ན་མཐོ་སྒང་གི་ས་ཆ་འདོག་གི་ཁྱེད་གྲ་མོ་མོ་ཁྱེད་མི་ད་རེད་ལེ། ད་ཁྱོད་ཁྱེད་ཚོ་གི་ད་ད་ང་ལ་སྒོར་མོ་སྟོང་ཕྲག་རེ་གང་སྲིད་དོ་དེ་གི་ང་གི་ཉ་རེ་སོ་ལྷ་བའི་ས་ནི་ང་རེ་བ་རེ་ད་ཨ་བོ། རེད་ལ་ཡ། དེ་ཁྱོད་རང་ཤེས་ང་དོན་དག་ཅི་མེད། ཉ་སོ་ལྷ་དྲན་ན་རྡོ་ལྷ་དྲན་ན། ཨོ་ལྷ་བླ་མ་ལ་དགེ་འདུན་ལ་སྐུ་མཆེད་བཟོ་གཉེན་གི་བཟོ་དྲན་ན་ཁྱོད་རང་ཤེས། ད་ང་གི་བསམ་བློ་གཏོང་ཚུལ་བྱས་ན་ཁྱོད་རང་བླ་མ་མང་པོ་ཚོགས་སྡོད་ས་ཅིག་ལས་བླ་མ་རེ་ལ་སྒོར་མོ་རེ་རེ་ཕུལ་ཤོག་དོ། བོད་མི་མང་ལོ་ཚོ་འགྱུར་ལྡོག་ཆེ་ཤོས་དེ་རེད་དྲན་འདུག་སྐད་ཆ་བདེན་པ་ཡིན། ཉ་ཟེར་རྒྱུ་དེ་ཁུར་ཟ་མཁན་ནི་མེད་ན། ཟ་མཁན་དེ་མེད་ན་བསད་མཁན་དེ་དཀོན་པོ་རེད། སེམས་ཅན་ཟེར་རྒྱུ་དེ་ཟ་མཁན་མེད་ན་བསད་མཁན་དཀོན་པོ་རེད། ཟ་མཁན་མེད་ན་བསད་མཁན་དཀོན་པོ་རེད་ཟོ། ཟ་མི་མེད་ན་བསད་མི་ཡོད་མ་རེད་ཟེར་ཡིན། ཉ་ཤ་དེ་རྒྱ་བོང་ཆེ་ས་ལས་ཟ་ཅ་གང་ན་བཙལ་ཆེ་ས་ལས་མི་འདུག་ཟེར་ཡིན། ད་དེ་གོ་བ་ལེན་མི་གི་ལས་ཆོག་ཟ་རྒྱུ་ཉུང་ཙམ་བཟོ་གི་རེད་ཟེར། ང་ཚོ་བོད་ཀྱི་ཡིན་ནས་བཟུང་དེ་ལ་ཉ་དེ། རེད་རེད་རེད། དེ་རེད་རེད་རེད། ཟ་རྒྱུ་ཉུང་ཙམ་བཟོ་ཕ་ཉ་མི་ཟ་ཚོ་སྤོང་ཤོག་དུ་ཉ་བསད་གི་ལ་དོན་དག་ཡོད་མ་ར། དེ་ནི་ཅི་ཚོ་ལྷ་སྡོད། ང་ཚོ་བོད་ཡིན་ན་འདྲ་སུ་ཡིན་ན་འགྲོ་བ་མི་གཅིག་ཡིན་ནས་བཟུང་དེ་ལ་ཟ་མི་དེ་མང་པོ་ཡོད་པའི་རྐྱེན་གྱིས། དེ་རྒྱ་ཟེར་ན་ཁོ་རང་ཚོང་ལས་ཅིག་རེད། ཚོང་ལས་ཅིག་རེད་རེད་རེད། གཙུག་ལྷ་དུ་ཕན་ཐོགས་ཡོད་རེད་ཟེར་ན་ཕན་ཐོགས་ཧ་ལས་པ་གི་ཆེན་པོ་ཡོད་རེད། རེད་རེད་རེད། ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་རེད། དགེ་བ་ཆེན་པོ་ཡོད་རེད། རེད་རེད། ཡིན་ན་ཡང་ཀྱང་གི་རང་གི་ཟ་རྒྱུ་དེ་ཉུང་ཙམ་བཟོ་གི་རེད། ཉ་ཟེར་རྒྱུ་དེ་ཕོ་རང་འདྲ་ཡིན་ན་གི་ལོ་རེ་རེ་ནང་ནས་གྲ་རེ་ཟ་སུ་ཡོད་ན་མ་ཚད་གནའ་སྔ་སེ་སྔ་སེ་ཐེངས་མ་གཉིས་གསུམ་གྱི་ཟ་མྱོང་མ་ཚད་ཁ་ལ་བརྗེད་མ་མྱོང་། ཤང་ཅི་ཤང་མི་འདུག་ཅི་ཤེས་དྲི་ར་གྲོ་དོན་ཅི་འགའ། རེད་རེད་རེད། ཟུར་ཁ་ཟེར་གྱི་དེ་མི་ལོ་ཨ་ལོང་རི་གཅིག་གི་མི་ལོ་གཅིག་སྐྱེས་ཟིན། དེ་ཚང་ནི་ང་ལུས་པོ་བདེ་མོ་དྲང་མོ་རེད་འདུག་གི་ཟེར། རྗེས་ཚ་མ་ཟིན་ནི་རེད་ཟེར་མིན་གི་ཟེར་འོང་། ལོ་རེ་རེ། ལོ་འཁོར་གསུམ་གི་རིང་ལ་ལོ་ཨ་ལོང་རི་གཅིག་གི་ལོ་གསུམ་ལ་ཉི་མ་རེ་རེ་ཟས་ཉི་མ་རེ་རེ་མ་ཟ་ཉི་མ་རེ་རེ་ཟ་ཉི་ཡ་ཉི་ཡ་ཞེས་ལོ་གསུམ་བཟོས་ཟིན། རེད་རེད། དེའི་ཚང་ནས་ཡང་ལུས་པོ་བདེ་མོ་དྲང་མོ་རེད་འགྲོ་ཟིག་ད་མཚན་མཚན་ལོང་འདྲི་བཟོ་དུས་སུ་དཀའ་མོ་ཡོད་སང་གི་དྲན་ནས་ད་ཚུར་ཟས་ནས་ཟླ་བ་ལྔ་དྲུག་ཅིག་རེད་འདོད་རེད་ད་ལྟ། རེད་རེད། ཨོ་ད་དེ་འདྲ་གི་ཅིག་ངོ་ནས་ཅིག་ཤ་དེ་ཉུང་རུ་གཏོང་ཆ་ཏོག་ཆུང་ཏོག་བཟོ་དགོས་རྒྱུ་དེ་སོ་སོ་གི་ཕྲག་ཏུ་བབས་པའི་ལས་འགན་ཅིག་རེད་བསམ་གི་ཡོད། རེད་རེད། དེ་ནས་ཉ་སོག་གྲང་མོ་ལྷ་སུ་ཡོད་སོག་གྲང་མོ་ལྷ་སུ་བརྫིས་ན་ཐག་ལ་སྒོར་མོ་དེ་ག་ན་བུད་འགྲོ་སུ་ཅི་ཤེས། ཡང་ལྷག་པར་དུ་ཉ་རེ་ཡིན་ན་ཁ་ཡིན་ནི་བལྟས་ཡོད་དུ་ཤ་མི་ནི་ཡག་སྒང་ཕི་བཙོང་དུ་ལེ་རེད། དེ་ང་ཚོ་གཉེན་ཉེ་གི་རེད་ས་གནའ་ཤོག་ཉེ་གི་ཐུག་ས་ལ་ཕ་དེ་ཚི་ཟི་རེད་དུ་འགི་ལེ་ཡ། རེད་རེད། ད་ངས་ཁྱོད་བཙལ་རྫོགས་མ་ནི་ཨ་ཧོ། དེ་ཁྱོད་སྒོར་མོ་1000་དེ་གི་ཁྱོད་དགེ་བ་ཅིག་སྒྲུབ་ནི་སྒྲུབ་སོང་ཟིག་ག་ཁྱོད་སྒོར་མོ་1000་དེ་གི་དགེ་འདུན་མང་པོ་ལ་བསྙེན་བཀུར་བཟོས། མ་སྤྲང་པོ་ལ་སྦྱིན་པ་གཏོང་། ཉམ་ཐག་གི་ནད་པ་རྫས་ཟེར་ར་དོ། འཚོ་བའི་གི་ཁྲོད་ལ་ཁུར་ཕ་དེ་ཚི་ཟིག་གི་ཁུར་ཟ་རྒྱུ་འཐུང་རྒྱུ་ལ་དཀའ་ངལ་འཕྲད་དེ་མི་སང་གི། འོ་དེ་དག་ལ་ཁྱོད་སྒོར་མོ་100་རེ་སྤྲོད་ཁོ་དོ་ཧ་ལས་པ་གི་དགེ་བ་ཆེན་པོ་ཡོད་རེད། ང་རང་གི་བསམ་ཚུལ་ཡིན་མི་ཚེ་ངས་ཡིན་གཅིག་མིན་གཉིས་ཁྱོད་དེ་བཟོས་ཟེར་ལེ་མེད། ཁྱོད་སྒོར་མོ་1000་ཁེལ་ཡོད་ན་ཁྱོད་ལ་དབང་ཆ་ཆེ་ལེ་རེད་ལེ། རེད་རེད་རེད། ཨོ་ཡ། དེ་ངས་ཁྱོད་བཙལ་རྫོགས་མེད། དེ་ནས་དེ་རྫོགས་གི་ལ་རེད་འདུག་ལྷ་ས་ལ་རྒྱ་ཟ་ལ་ཟ་ཁང་ལས་སོ། ཡོད་ཡོད་མང་པོ་ཡོད་རེད། འདི་དེ་འདྲ་ཉ་ཅི་རེད། ཉ། ཉ་ཨོ། ཨོ། དེ་ནས་ཅི་བཟོ་གི་རེད། ད་དེ་ནས་ཚོ་སོ་ལ་བི་ལེ་རེད་ར། དེ་པོ་ཏྲ་ལ་དེ་རྒྱ་དང་ནི་ཚོ་ས་རུ་ལེ། ད་སི་སྤྱི་བཏང་འགྲོ་བའི་གི་ན་ཨ་སི་ང་ཀོ་ཙེ་ལོ་16་སུ་གང་ཙེ་འགྲོ་མྱོང་ལྷ་ས་ལ། དེ་དུས་དེ་མཚོ་རྩ་དུ་ནི་ང་ལྟད་མོ་ལྟ་དེ་ནས་སོང་ནས་ང་གི་ཨ་ཟོ་ཙེ་དུ་འདྲི་དྲན་གི་དེ་ག་ཨ་རི་མཚོ་ནང་ན་ཉ་ད་དོ་སོ་འགྲོ་བའི་གི་ནི་ད་ཉ་ནང་ནས་ལུས་ཟོ་ལེན་ས་ཡ་འདྲི་རེད་དོ་དྲན་གི། ཆི་ཟ་ཟ་ས་མི་ད། ཧོ་དེ་ནས་དེ་ཚོ་ནི་ད་གནས་སྐོར་ཅང་ཅན་འགྲོ་འདུག་གི་ཡིན་ནི་འདྲ་མང་པོ་རེད་ཟེར་ཅི་ཟ་མ་བཀྲ་མོ་ཡིན་རུ་ལེ་ཡ། ད་ཡག་པོ་ས་ད་དེ་ནང་ཙེ་ལུག་རྒྱན་ན་སང་གི། ཡོད་ཡོད། དེ་ནང་ལ་ཤི་སྟོང་ཁོ་ལས་རྒྱ་ཚོས་བཟོས་ཡོང་ཟིག་ཉ་དེ་འདྲ་ལོས་ཆ་མེད་ཆོས་མེད་དེ་ནང་ལོས་ཅི་ས་ཡོད་མེད་ཡོད་ཤེས་མ་རེད། རེད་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 རེད། དེ་ནང་ཁོ་རའི་མི་ས་གང་ཉ་དེ་ནང་ལ་རང་བྱུང་ཚ་དེ་ཟིག་ཉ་ཡིན་འདུག་ཤི་ནི་ཁ་སོ་ལྷི་ཤི་ཡོང་ཟིག་ཉ་ཡིན་འདུག་ངས་དྲ་མིག་གསལ་པོ་ཅིག་ཤེས་མ་ཐེ། རེད་རེད་རེད་དེ་རེད་རེད་ཨང་དེ་མེད་ན་ཁྱེད་ཚོ་གི་དོ་དྲ་མོ་ལེ་རེད། ཉ་དེ་གི་ཚ་པོ་ཅིག་ཡོད་ད་ཟིག་གི་ད། རེད་རེད། འཕྲོད་མི་འཕྲོད། ཁོར་ཡུག་དེ་འཕྲོད་མི་འཕྲོད། ཉ་ཡིན་ཚད་ཆུ་ནང་འཕེན་གོ་དུས་སྲོག་དེ་ལྷ་ཐོར་གྱི་ངེས་པ་ཡོད་སྲིད་མིན་གི། འགའ་ཤས་ཆུ་དེ་འཕྲོད་མི་འཕྲོད་ཁོར་ཡུག་འཕྲོད་མི་འཕྲོད་ཅི་རེད་རེད་དུས་ཟེར་ནས་ཁ་འོང་ཆུ་ནང་འཕེན་གོ་དུས་ལམ་སང་ཤི་འགྲོ་མི་དགོས་ཡོད་སྲིད་གི། རེད་རེད། དེ་ད་དེ་མི་ཤེས་དེ་ད་དེ་ངས་འཇོན་ས་མ་རེད། རྒྱ་ལ་ག་སུ་ཁྱོད་རང་སྲོག་ལྷ་བཟོ་ལས་སྤྲད་ན་ཁྱོད་རང་ལ་ཨ་ན་གཉེན་ཉེ་འབྲེལ་ཤ་ཕ་ནི་དེ་འདྲ་ཡོད་རེད་དེ་དེ་འདྲ་ལ་ཕུ་ས་བོ་སེ་ཁྱོད་རི་ལི་གོ་ལི་བཤད་ནི་དེ་ནི་དེ་འདྲ་བཤད། སྲོག་ལྷ་ཤེས་ཁྱོད་རང་ཤེས། ཨ་ལ། ད་ང་ནི་བུ་དེ་ང་ནི་བུ་དེ་རོགས་དེ་ན་ར་གི་ཤེས་རེད་ཚ་དེ་ངའི་ཕ་ཡི་མི་ཁྲིད་འགྲོ་ལེ་རེད། ཕོ་བའི་མོ་བའི་ཅི་རེད་གི་ན། བོད་ཉི་མ་ལོ་ཚོང་རེད་དེ་སང་ཉིན་དགོང་མོ་ཆུ་ཚོད་10་པ་གང་དུ་རེད་ལེ་ང་གཉིས། ཕོ་བའི་རེད་གི་ན་ངས་དེ་མི་ཚེ་ལ་ལྷ་ཡག་བཟོ་གོ་ལེ། རྩི་པ་ཏུ་ལེ་མེ། ཨོ་ཁུ་རུ། ལྷ་ཡག་བཟོ་ངོ་གོ་ལེ་ངས་ཚོ་ནུག་སེ་ལ། ཉི་མ་ལོ་ཚོང་ཡིན། ད་ཐེངས་མ་ལས་དྲག་ད་དེ་ནི་བསམ་བློ་ཡག་པོ་མི་གཏོང་། ད་དེ་སྒོར་མོ་སྟོང་ཕྲག་བཙལ་ཏེ་ང་གི་རང་བཙན་ཆེད་ཕར་ཕར་ལ་བས་ཀྱི་ན་ད་ས་རི་དུ་དྲན་གི་བདེན་འགྲོ་སྲིད་ངོ་མ་འཛོལ་ལེ་ད་ད། ད་ཁྱོད་ཨེ་ཁེ་མི་ཁེ་ཅི་ཤེས་སྒོར་མོ་སྟོང་ཕྲག་ཁྱོད་ལག་ལ་ཡོད་མེད་ཅི་ཤེས། དེ་ཆི་ཤེས་དེ་ནི་ང་ག་ཟེ་ཁེ་ན་འཛོལ་ལེ་ནི་མ་ཡ་དེ་ཆི་ཛོ་ཤེས། ད་རྩ་མོ་རེད་ད་སྒོར་མོ་ཁེ་རོ་དེ་ཤེས་ལེ་ཟེར་དེ་ལས་ཀ་ལས་རྩ་མོ་རེད་དེ་གཉིད་ཆེ་ཡ་ནང་སྐད་ཆ་དྲུས་ཁྱོད། ཨ་ཀེ་མི་ཀེ་མ་ཤེས་གོང་ནས་ཅིག་ཆ་གིར་ཡོང་ཞིག་ང་ཉི་མ་ལོ་ཚོ་ཤ་ཚ་འདུག་དུས་ཚོད་ཆ་རྒྱ་ཡོད་ཡ་ཆ་རྒྱ་མིན་འདི་ལས་ཀ་ལས། ངའི་བི་ག་ཡིན་ངའི་བི། བི་ག་ནི་བས། ཨོ། ད་དུ་སེམས་སལ་དོང་ལ་མ་ཁོ་པ་ན་ཅི་ར་སོ་ཁོ་པ་ན་ན། འོ། ངའི་བུ་བོད་ཉི་མ་ལ་ཚོ་ཁྱོད་ལོ་གཉིས་ལ་ཡག་མོ་མ་གསོས་ཤོག་རྒྱ་ལ་ག་སེ་ང་ཁེ་དེ་ནི་བུ་རྩ་བ་ཉིད་ནས་ཤ་ཅི་མ་གོ་གོ་དེ། ཤ་ཅི་མ་གོ་ཡེ། འོ། ད་ཅི་མོ་ཡེ་ཀི་ན་ན་ན་ཤ་ཅི་ལ་མ་ལེ་ད་ཅན་ཟི་ག་ལ་འོ་ད་ཅི་ང་འདི་ཚོ་ཁ་མོ་དེ་དེ་ཅི་འདུག་འདི་འགྲོ་འདི་ལ་རེ་ལེ། དེ་ནས་འདྲ་ལ་གི་ཤ་ནི་ཅི་མ་གོ་ཚན་ལྷེ་ར་ལ། ཡེ་ན་དེ་དུ་ཨ། རི་ཁར་ཅི་མ་གོ་ཚན་སོ་ལྷི་ནི་ཚོས་ཡིན་གཅིག་མིན་གཉིས་དོན་ལས་ཤེས། དེ་འདི་ར་ཡ། གངས་ཕྲུག་དཔལ་ལྡན་དཔལ། གངས་ཕྲུག་དཔལ་ལྡན་དཔལ་དགའ་ལྡན་ལྷའི་ནང་ཡོད་རེད་འོ་ཤེས་མི་རྣམ་པ། བོད་ཉི་མ་ལོ་ཚོང་རེད་ད་སང་ཉིན་སྒོར་མོ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ། བཀའ་དྲིན་ཆེ་ཤེས་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་གྱི་རྒྱལ་རོགས་མགོ་པ་གི་གཙང་མ་མ་མ་ལ་ཐུ་ན་འཛག་གི་ཙུ་ཚ་ཙུ་ཚ་དོ་ཁུར་རེ་རེ་རྒྱལ་རོགས། ཡ་དེ་ནས་དོ་དགོང་ཕི་ཁེ་8་8་ཡོད། དོ་དགོང་ཕི་ཁེ་8་8་ཡོད། དོ་དགོང་ཡོད། འོ། ཨ་ས་ང་གི་དོན་རུ་ལས་དྲན་གི་ངོ་མ་དོན་ནང་ཉ་དེ་ནང་ལུག་ས་ཨ་ལས་སོ་ཉ། ངས་ཉི་མ་ཨ་ལོ་ཚོང་མི་ཤེས་རྫུན་མ་རྩ་རྫོ་ལེ་མེད། ཤི་ནི་ཉ་ཉོ་ཁ་འོང་དུས་དེ་ན་ལོ་ཨུ་ཅི་མི་ཅི་མ་རྩ་མི་ཤེས། དེ་ན་ནི་ཁུ་རུ་འོང་མགོ་ལྟ་བདེ་མི་ཁྲ་འབྲི་ལང་ལྟ་བདེ་མི། ལོ་ཅི་ཅི་རེད་མ་ཅི་ནི་མི་ཅི་རྫོ་མི་ཕ་ཤི་ཡོད་རེད་ང་གོ་ང་རུ་ཕ་ཤི་ཧོ་ཆོ་ཆོ་ཆ་གོ་གོ་ན། ལོ་ཅི་མི་གོ་མི། ལོ་ཅི་མི་གོ་མི་ཡོད་ཀྱི་མ། དེ་ནས་ཅི་འདྲ་ཡོད་གི་ད་བསམ་ན་ཡག་པོ་ ཁྱོད་རི་ཆུ་བོ་ཡར་ཀླུང་གཙང་པོ་ནང་ལ་ཉ་ད་ལྟ་གོ་ན་ནི་ལོ་མང་རྫོགས་མི་ས་ཡོད་ཀྱི་མ་ལོ་ཆུ་ཆུ་རེད། ག་གོ་ལ། ཆུ་བོ་ཡར་ཀླུང་གཙང་པོ། གཙང་ཆུ་གཙང་ཆུ། ལྷ་ས་གཙང་ལྷ་ས་གཙང་ཆུ་རྫོགས་གོ་མ་ཉོན་ནི། ད་ལོ་ཡོད་དེ་ས་ཙེ་གི་ཤེས་ཚ་བའི་འགྲོ་ལེ་སོ། ཉ། ཨ་ལོ་ལ། ཉ། ཉ་ཨ་ལོ་ལ་ཤེས་ཚ་བའི་འགྲོ་ལེ་སོ། ལོས་ཅི་མ་ཟེར་དེ་པོ་ཏ་ལ་རྒྱ་དང་ན་ལོས་ཅི་མ་ཟེར། ཁོ་པོ་ཏ་ལ་རྒྱ་ལ་ཉ་ལོས་ཅི་རེད། དགེ་རྒྱ། པོ་ཏ་ལ་རྒྱ་ལ། ད་ཁྱོད་འོ་འདྲི་རེད་ག་གོ། གཙང་ཆུ་ནང་ནས་ཉ་ལོས་དགོས་ན། རྒྱ་གི་ཞག་ནས་ཚུར་བཟོས་འགྲོ་ལེ་རེད་གི། ཉི་མ་ལོ་ཚོང་གི་པོ་ཏ་ལ་ནི་ལོས་ཅི་ལེ་རེད་མང་གི། ཉ་དེ་ཤི་སྟོང་ཁུར་ལྷ་མོ་དེ་ག་ཚད་མང་ནི་ཚུར་བཟོས་མི་དེ་ཚོ་མང་ལེ་རེད། དེ་ཕ་དེ་ཚེ་ཟིག་གི་རེད། རེད་རེད། ལྷ་མོ་དེ་མྱི་ཅི་སེ་མང་ནི་བཟོས་མི་དེ་ཚུར་དེ་ཚོ་མང་ལེ་རེད། ཁོང་ཚོ་གི་ཟ་དེ་ཚོ་རྩ་བ་ཉིད་ནས་ཟ་སུ་ཡོད་མ་སོག་དེ་ཚོ་རྩ་བ་ཉིད་ནས་སྐྱེ་སུ་ཡོད་མ། ང་ཚོ་བོད་རིགས་ཤོག་ལ་མགོ་ལ་ཚུར་བསྡད་ནི་ཚོང་ལས་ཅུང་ཅག་བཟོ་བ་ལེ་རེད་དེ། རེད་རེད། ཚེས་པ་15་ཚེས་ཐིག་བཟོ་དུས། ད་བོད་ཉི་མ་ཨ་ལོ་ཚོང་དུ་ཉ་ལོ་བང་ཐང་ཅིག་དགའ་ལེ། ད་དེ་རིང་ཉ་ད་ཚོང་དྲན་སོང་ན་གཏོང་བསྡད་དུས་རེད། མི་ཚེ་ངས་དེ་རིང་ཉ་འདི་བསད་དགོས་སོང་ནས་སོང་ནོ་ཤི་གཏོང་ཡོད་ཀྱི་མ། ཡ་ཡ་ཤ་ཉེ་འོ་ཡ་འོ་ཡ། དེ་འདྲ་རེད་བ་ཡང་དེ་ཆུ་རུ་ཤེས། ད་སང་ཉིན་དགོང་མོ་རེད་ངེད་གཉིས། ཟླ་བ་ལོ་6་རེད། ཟླ་བ་གཅིག་གི་ལོ་ནི་25་རེད། ནི་ད་ཁྱོད་འདྲ་དྲག་ག་ཟེར་ཡོང་ན། དེ་ག་ཤེད་ཆེ་ཙེ་ད་མ་ཟེར་ཙང་རང་ཅི་ང་གི་ཙེ་དེ་བི་གོ་ཤ་ཉེ་གི་ངོ་མ། དགེ་བ་རེད་པ་རྒྱ་ཡོང་ལེ་མི་སི་ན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 ི། རང་ཟླ་བ་ག་ཚོད་ཅིག་ཡིན། གཉིས་པ་སྨན་ལེན་དེ། ཁྱོད་དེ་འདྲ་ཐུགས་ཤིག་ག་སོང་ཟིག་ང་མ་རེད། ང་ད་ཁྲོད་དུ། ཨམ་བུ། སུ་ཐུ། ཨ་བེ་སེ། ང་རོགས་འགྲོ་ཆེ། དེ་ལེན་དེ། ང་། མེ་ཉིན་གྱི་ལང་འགྲོ་དེ། དེ་ནི་སོན་ཟེར་མ་ནི་ཌི་སི་ཀོ་དེ་འགྲོ་བཞག་ཨར་དགའ་དྲན། ཁ་རྒྱུ་དེ་ད་ཕུ་འདི་ཤ་ཚ། ཡིན་པ་ཞུ་བས་དེར་འོ་ལོ་རེད་ནས། ས་ད་རྩེ་ཡིན་དེ་བས་ཕམ་རྩེ་དེ་རྒྱབ་སྐྱོར་རྒྱབ་འོ། ཡ་འགྲོ་ཆེ་བས་འོ་ཡི་རེ་མི་ཉན་ནོ། ཡིན་ན་གྲོ་ལོ་ད་རེ་ཕ་རྒྱབ་སྐྱོར་རྒྱབ་ལོ་སྐད་ཤེས་འགྲོ་ཆེ་བས་ཟེར་ཡི་རེ་མི་ཉན་ནོ། སོ་ཚོང་བ་ཚོང་ཟེ་སོ་ལྷི་ནོ་ཕོ་བོ་ཐེ། ཕོ་ཐེ་ཕོ་སོ། ཡ་ཡ། ཡ་ད་ང་གཉིས་ཕི་སྐད་བརྗེ་ལེན་ཡིན། ཕི་སྐད་རྒྱག་ཕི་སྐད་རྒྱག་ཨོ་ཙོ། ཕི་སྐད་རྒྱག་ཅི་འདྲི་བཟོ། ད་ང་ག་སི་ད་ཁྱེད་ཉ་དེ་དེ་རེད་དེ་ནི་ད་དེ་ཚོ་སྒོར་མོ་དེ་ཅི་བཏང་འགྲོ་བའི་གོ་ད་བཟོ་ཤེས་ར་ན་ཚ་ཚོ་ལྷ་འདུ་རོ་ལེ་དངོས་པོ་ཨ། དེ་འདྲ་མ་རྒྱག་བསམ་ནི་རེད་པ་འོ་ངོ་མ་ཙོ་ལེ་ད་ད་ཡིན་འགྲོ་སི། ད་ཤེས་ར་ནོ་བཟོ་འུ་སུ་ཤ་མ་ད་ཚང་མ་དགའ་ལེ་ཤ་ཚ་ནང་ཚ་སོང་ནང་མ་ཤེས་ར་ནོ་ཤ་དེམ་སོས་རེད། དོ། འདི་ད་ལོ་མ་ཤེས་ན་དེ་ཤ་ནི་རེད་རེད་སང་ཡ། དེ་ཁྱོད་སྒོར་མོ་སྟོང་ཕྲག་གཅིག་དེ་ཀོ་ཟས་ཚ་ཡོད་ཅི་ཤེས་རེད། དགའ་ཐོ་དགའ་ཐོ་དགའ་ཐོ། ཁ་ཐུ་ཁ་ཐུ་ཕི་ལི་ཅི་ལི་ལི་ཡིན། ལུག་ཙེ་ང་གི་ལོ་གཉིས་ཐམས་ཅད་ཕེབས་ནི་ཟེར་རེ་གཏོང་རྒྱུ་ལན་ནི། ནི་མ་ཡ། ང་གི་འགྲམ་ནས་ཟ་བ་དེ། ཡ་ངོ་ཡ། ད་ཁྱོད་ལས་ཀ་ཡག་མོ་ལས་ཤེས་མག་ད་ཁྱོད་རུ་ཤེས། ངོ་མ། ཁྱོད་བླ་མ་ལ་ཕི་ལེ་རྩ་ཆེ་གི་མ་རྩ་ཡོད་མ་བླ་མ་མང་པོ་ལ། དགེ་འདུན་མང་པོ་ལ་ཉན་གི་བཟོ་ལེ། རེད་རེད་རེད། ཉི་མ་ལོ་ཚང་མ། ཁྱོད་ག་ལེ། ཆོས་ཉམས་ལེན་བཟོ་འདོད་མི་ཐམས་ཅད་ག་ལེ་ལ་སྐད་ཆ་དྲིས་འདུག་དགེ་འདུན་མང་པོ་ལ་ཉན་གི་ཕུལ་ན་ཕན་ཐོགས་འགྱུར་ལྡོག་ག་ཚད་ཡོད་རེད་བརྗོད་དེ། མོ་དེ་ང་རེ་མི་ཚེ་མི་ཚེ་ཕུལ་གྱི་མེད་ན་ཁྱོད་དེ་ཡིན་རྗེས་བཅོས་མ་ཆོག་རྒྱུ་གཅིག་ཁྱོད་དོན་སྒོ་མང་པོ་ཆོད་འདུག་སྒོར་མོ་སྟོང་ཕྲག་གཅིག་རེད་རེད་རེད། ཨོ། ས་སྐྱ་ཕུལ་ན་སྐྱིད་པ་རེད། རྙིང་མ་ཕུལ་ན་སྐྱིད་པ་རེད། དགེ་ལུགས་ཕུལ་ན་སྐྱིད་པ་རེད། ཇོ་ནང་ཕུལ་ན་སྐྱིད་པ་རེད། ཨོ། གྲུབ་མཐའ་རིས་སུ་མ་ཆད་པའི་གྲུབ་མཐའ་ཅི་འདྲ་གི་ལྷ་བླ་མ་བཅས་ལ་མཆོད་པ་ཕུལ་དགོས་ན། འདི་ཡག་པ་རེད་འདི་སྡུག་པ་རེད་ཚོ་རྩ་བ་ཉིད་ནས་ཡོད་ལེ་མ་རེད། རེད་རེད་རེད། དགེ་འདུན་ལ་བསྙེན་བཀུར་བཟོ་རྒྱུ་དེ་ཡི་ཞིང་ལྷ་ཆེ་ཆེ་ཡོད་མ་ཆོག་རེད། ཨོ། དེ་ཁྱོད་ཀྱི་འདྲི་དགོས་ས་གི་དུས། 只要我们是房间里面今天一个纸都没有放，帮我拿几个。 ང་ནི་ད་ག་ས་ག་ལ་རྩ་བའི་བླ་མ་ག་ས་ག་ལ་མང་པོ་ཡོད་དེ་བླ་མ་ཚང་མ་གསུང་ཡོང་དུས་ད་ཁྱོད་རང་ཅི་མ་ཅི་སྒོར་མོ་100 200 སྟོང་ཕྲག་རེ་རེ་གཉིས་རེ་400 500 ཅི་ཡོད་ན་ཆོག་སྒོར་མོ་མང་པོ་མེད་ན་སྣེ་གཅིག་ཤོད་མ་རེད། ཁོ་སྒོར་མོ་ཉུང་ཉུང་ཅིག་ད་འདྲ་ཕུལ་རྒྱུ་ཉུང་ཉུང་ཅིག་རེད་དུ་དྲན། རྩ་བ་ཉིད་ནས་བསམ་གི་མ་རེད། སྒོར་མོ་གཅིག་མི་ཚེ་མེད་ན་དགེ་འདུན་ལ་བསྙེན་བཀུར་ཐད་དེ་བསམ་ལ་བསམ་པ་བྱེད་དགོས་འདུག་ད་དེ་ཡི་གི་ཕན་ཐོགས་ཞི་ལྷག་ཆེ་ཅིག་ཡོད་མ་རེད་གསུངས་འདུག་ཨོ་ཙོ། དེ་ཁྱོད་རང་ཤེས་རྩིས་བཙུགས་རྒྱུ་ན། ཁྱོད་རང་ཤེས། ངོ་མ་ཡ། ཁྱོད་རང་ཤེས་ཉི་མ་ལོ་ཁྱོད་རང་ཤེས། ད་ཁྱོད་རང་རྩིས་ལོག་གི་ང་གི། དེ་ལྷ་ས་ཤོག་ལྷ་ས་ཤོག་ཨོ་ཁྱོད་ག་གསུང་རོ་བི་གི་ཡ། དེ་ངའི་ཚེ་འོ་བི་ནི་ཁྱོད་གི་ཤེས་རྩིས་ཡ་གསུང་རོ་བི་གི་ར་ཁྱོད་ང་གི་ནི། ད། ཁྱོད་ལྷ་སར་དེ་སྲིད་ཀྱི་ངོ་རྒྱུ་མེད། ཁྱོད་དེ་ལྷ་སར་སྲིད་ཀྱི་ངོ་རྒྱུ་མེད། ང་ལྷ་སར་སྲིད་ཀྱི་ངོ་རྒྱུ་མེད། ངོ་རྒྱུ་མེད་ནི། ང་གི། ཨོ། ད་ཁྱི་ཚོ་གི་ད་ཁྱི་ད་བདེ་འགྲོ་སྲིད་ང་ཁྱོད་ཡེ་བཀྲ་མོ་ཆེ་ཡང་ངོ་མ་ཚོ་ལ་ད་ད་ཁྱི། ད་ད་ཚོ་ཡ་ཤི་སི་སུ་དེ་ནི། ང་གི་ང་ལ་ས་གློག་བརྙན་འདྲ་སྐོར་ད་ནི་ང་གི་ཚོ་ཞི་མི་རྣམ་པ་ལ་ཕ་སི་ཙི་དེ་བི། ད་ང་ཁྱོད་གློག་བརྙན་སྐོར་ཤོད་ཚོ་དེ་ནི་ང་ཁྱོད་ལ་ཡེ་ཆི་ལ་མ་འཛོལ་མ་ཨ་བོ་ངོ་མ། དེ་ད་ཡེ་མི་ཆི་ལ་རེ་གློག་བརྙན་སྐད་དུ་དགོས་དུ་མ་ཚ་སོ་ལས་མེད་ངས་ཁྱོད་རུ་སུས། ཡ་ཡ་ཡ་ཡ། སོ་ལས་མེད་ཁྱོད་རུ་སུས་ཁྱོད། ཡ་ཡ་ཡ། ཡོ་ཅི་ཅི་ང་རོ་སོ་ཟི་ཡོད་ན་ང་རོ་སོ་དུ་ཁྱོད་རུ་སུས། གློག་བརྙན་སྐད་དུ་དགོས་དུ་ཅི་རེད་ད། ཨ་དེ། ཁྱོད་ཡོད་སུས། ཨ་ཟི་ངོ་ང་ཁྱོད་ཚོ་ད་ཡེ་བཀྲ་མོ་ཆི་དེ་འགྲོ་སི་ངོམ་ཛ་ལ་ད་ར་འོ། ཡེ་བཀྲ་མོ་ཆི་ནི་ད་ད་ན་སྒོར་མོ་སྟོང་ཕྲག་ཅིག་བློ་མི་ཁེ་ཇོ་ཤི་སི་སུས་ཚ་དེ་གློག་བརྙན་སྐད་ཅི་ཚོ་དེ་རེད། ང་ཁྱོད་ཡི་གོ་ཧ་ལེ་ནོ་རེད་དེ་གིན་དེ་འགྲོ་སི་ཡང་། ད་ང་གང་ད་གློག་ཙེ་ད་གློག་བརྙན་ནང་ནས་ཡོད་བསམ་གི་དེ་ཁྱོད་ཚོ་ལེན་པ། ཞི་མི་རྣམ་པ་ཚོ་ དེ་འདྲའི་ཚུལ་དུ། དེ་ཚོ་ལེན་ད་ང་ཁྱོད་ལ་ཡེ་མི་ ཁྱོད་ད་ཡང་ནང་ལ་དོན་ཡིན་ནང་ལ་ཡག་ཅི་ཟེར་ཡིན། ཡ་དེ་འདྲའི་དེ་དང་ནི་ང་གི་གདན་ཡོང་ནང་ལ་ཡག་གི་དེ་ཤེས་མི་ཐང་ཆེ་བློ་བདེ་སེམས་ཞི་དགོས་པའི་ཆེད་དུ་དེ་འདྲ་ཁྱོད་བརྙན་ཐུང་ཅིག་མ་བསྐུར་འོང་རོགས་ཞེས་ཟེར་ནས་ཁྱོད་མ་ཡིན། ང་ཁྱོད་ལ་ཡིད་ན་ཆེས་ཏེ། ང་ཁྱོད་ལ་ཡིད་ཆེས་ན་ཆེས་ཏེ། གློག་བརྙན་རིགས་བཀའ་དགོས་ཚོ་དེ་སྐྱོ་རྫིས་ཤོན་དྲན་བོད་ཉི་མ་ལོ་ཚོ། དེ་ཚོ་དེ་ང་ཁ་ལོ་འདྲ་རེད་ད་འོ་དེ་འགྲོ་སྲིད་ད་ང་ངོ་མ་ཁྱོད་ཚོ་གི་ད་ཙེ་དེ་དེ་རང་འདྲ་ཡིན། ཡ་ཡ་ཡ་ད་གོ་བ་ལེན། ད་གོ་ཐེ་པ། གོ་ཐེ་པ་གོ་ཐེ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 ་ད་གོ་ཐེ་གོ་ཐེ། ཁྱོད་ལ་ཤེས་སྲིད་སོ་ན་ཁྱོད་སྒོར་མོ་800་རེད་ཨང་ག་གོ། 800་གྲོགས་ཚ་ཅི་ཞིག་འགྲོ་དེ་800་ཡིན་མིན་ཅི་ཡིན་ས་ཡིན་ད། ཁྱོད་ལ་ཤེས་སྲིད་སོ་གོ། དེ་ནས་ཇོ་བོ་ལ་ཤེས་སྲིད་སོ་ཚ་དུ་སྒོར་མོ་100་200་ཀྱི་ལྷག་བསམ་གི་དེ་ཆི་བས་གི་རེད། དེ་གི། དེ་གི་ད་ད་རུང་དེ་ནས་ཁྱེད་རང་ཡིན་མིན་ཁྱེད་རང་ལས་རྒྱུ་ལ་སོ་ངོ་མ་ཚོ་ལ། ད་ལྟ། དེ་གི་ཇོ་གོང་ནང་བླ་མ་ཐང་གི་ནི་དེ་བླ་མ་ཐང་གི་ནི་དེ་ལ་ཕ་ཀུན་རྒྱལ་རྒྱལ་ཞུ་གོ་རེད། རེད་རེད་རེད། རེད། ཇོ་བོ་ལ་ཤེས་སྲིད་སྐྱེས་སོ་ཇོ་གོང་ནང་བླ་མ་ཐང་གི་ནི་དེ་ཀུན་རྒྱལ་རྒྱལ། ད་ཆོག་ཨོ་དེ་སྒོར་མོ་1000་འདོང་མི་གི་ནི་ཁ་ལ་ངས་ས་འོང་། ཉི་མ་ལོ་ཚོ་ནི་མི་སེང་། ཡ། ཨོ་ཡ་ད་དེ་འདྲ་ཡིན་ད་དེ། དེ་འདྲ་དེ་ངས་ནི་བི་ཀའི་རྒྱ་མ་རེད་ནི། ཁྱོད་གོ་བ་ལེན་ནོ་ཨེ་བྱ་ད་ད་ངས་དེ་དེ་རུ་མཛད་དེ་ནི་ཨ། དེ་འགྲོ་སོང་། ད་རེད་དེ་དེ་ནི། དེ་འགྲོ་སོང་ངོ་བཟོ་ལ་ཡ། ཡ། ད་རེད་ཐིག་པ། ད་རེད་དེ། ད་སང་ཉིན་དགོང་མོ་ཆུ་ཚོད་10་པ་ཡིན་གོ། ཨོ་ཡ། ཡ། ཤོག་ཡ། ཤོག་ཡིན་རྒྱ་ཧྲོ་ལོ་སོང་ཨ། 今天晚上不是大戏 བཀའ་དྲིན་ཆེ། ཤར་ནས་ཀྱི་ཚང་མ་ང་དོ་ཁོ་མི་ད་ན་དོ་ཁོ་རེ་བཟོ་རྒྱུ་ར་བཀའ་དྲིན་ཆེ་ཁྱེད་རྣམ་པ། བཀྲ་ཤིས་ཀྱི་སྐད། བཀའ་དྲིན་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཉི་མ་ལོ་ཚོ། ད་ཇོ་བོ་ལ་ཞི་ཙི་སུ་རྒྱན་ནི་ཞི་མ་རྣམ་པ་ཁྱེད་རྣམ་པ་ཡག་པོ་འདི་ཚོ་མི་གང་གི་དང་པོ་རུ་གྱུར་དེ་འགྲོ་སི། ཨོ་ཡ་ཨོ་ཡ། ཁྱེད་གཉིས་ཀས། ཡ་ཡ་ཡ་ཨང་གི་དང་པོ་དེ་ཟེར་གང་། དེ་ཉ་དུ་ཚོ་སོ་ལ་བས་ན་དེ་ཁོ་ཚོ་འཕྲོད་བསྟེན་གི་སྐོར་ནས་མོ་ངོ་འདྲ་མི་འདྲ་འོང་དུ་ཚོ་ཨང་ཤ་ལན་འདྲི་རེད་ནི་ཙི་དུ་ད་ལེ་ཨ་དེ་ཁྱེད་རྣམ་པ། ས་འགོ་རོགས་པ་ཡག་པོ་མི་རྒྱ་རོགས་ཀྱི་ཨ་ང་། ཡ་ཡ་ཅི་ཤེས་རྒྱ་རོགས་ཀྱི། ཁྱེད་རྣམ་པ་རྫོགས་གི་རེད་དུ་དུ། ཚང་མ་འབྲེལ་བ་ཐོག་འདུག་ལ་རེད་ལ་ཡ། ཡ་རེད། ད་ཡོད་བཟོ་ལ་ག་གི་གི། བཀའ་དྲིན་ཆེ་བ་ཚང་མ་གི་དཔེ་རེད་བཟོ་དུ་དཔེ་རེད་དཔེ་རེད། ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་དེ་འགོ་པ་ཙ་ད་དོ་ཁོ་མི་ད་ན་དོ་གི་རེད་བཟོ་རྒྱུ་རུ་ཅི་ཤ་ཉེ་གི། དེ་ཁྱེད་རྣམ་པ་ང་ཙེག་ཧོ་རོ་པ་རེ་རྒྱ་ཐུ་ས་ད་ན་ཡང་རྒྱ་ཙེག་རྒྱ་རྒྱུ་རུ་ཨ་ད་ད་ཨ་ག་གི་བཀའ་དྲིན་ཆེ་ཤ་ཉེ་གི། ད་སང་ཉིན་དགོང་མོ་རེད་ཤ་ཉེ་དགའ་དགའ་ཚོ། བོད་རབ་རྒྱན་མེ་ཕོ་སྟག་གི་ལོ་གསར་པ་འདི་ནི་ང་རྟེན་འབྲེལ་ཡིན་གཡང་གི་ར་བ་དགོ་གི་ཟེར་གྱི་དེ་ང་ཚེ་ཆུང་ནས་དར་བར་དུ་ཁུ་རུ་བག་ཆགས་ཆེ་ས་ས་གི་ས་ཆ་དེ་ཕ་ཡུལ་འདན་མ་ལུང་པ་འབྲོག་པ་གི་ས་ཆ་དེ་རེད་ཤ་ཉེ་དགའ་དགའ་ཚོ། ང་རང་ཆུང་ཆུང་དུ་འབྲོག་པ་གི་ས་ཆ་ནས་འཚར་ལོངས་བྱུང་བ་ཟིག་རེད། ངས་ཚེ་ཆུང་ནང་ལ་ད་ལྟ་ཟོག་གི་རྒྱུན་ཆད་དུ་ཆད་ཡོད་མ་རེད། ཟོག་ནོར་རྒྱ་གྲགས་འདུས་མ་འདུས་ཚུལ་དེ་འདྲའི་ཚོགས་ནས་བསྡད་ཡོད་རེད། སང་ཉིན་བོད་ཚེས་15་ཉིན་པོ་དང་ན་ལ་ད་ང་བོད་ཉི་མ་ཨ་ལོ་ཚང་། ང་རྒྱུ་ལ་བསོད་ནམས་གཏོང་ལེ་མེད། ཟས་ལ་བསོད་ནམས་གཏོང་ལེ་མེད། ངས་རྟེན་འབྲེལ་ཡིན་རྟེན་འབྲེལ། གཡང་གི་ར་བ་དགོ་གི་ཁོང་ཚོ་ད་ལོ་2026་གི་ལོ་གསར་པ་ནང་ལ་རི་ལས། བུ་ལ་ཨང་དང་པོ་ཁྲིད་ཡོང་རྒྱུ་དེ་ང་ལ་སྤྲད་ཟེར་ད་བུད་དེ། ད་ངས་དེ་བུད་དེ་ལོ་གཅིག་ལ་ཁོང་ཚོ་གི་ཡོད་མི་དགོ་ཚོ་ན་ཡོད་རྒྱུ་ཟེར། ངོ་ཡ། དེ་ཚོ་གསལ་པོ་གསལ་རྐྱང་བཟོ་འོང་ལེ་རེད། ལོ་གཉིས་ལ་ད་ངས་གསོ་སྐྱོང་བཟོ་ཆེད་ལེ་རེད་ཁོང་ཚོ་ཟ་དེ་ཤེས་རེད་ཚ་དེ་ད་ངས་ཕ་ཡུལ་མི་ཁྲིད་འགྲོ་ལེ་དེ། ཕོ་བི་རེད་དེ་གི་ད་ངས་དེ་ལྷ་ཡག་བཟོ་ག་ལེན་ཤེས་མི་ནང་པ། བོད་ཉི་མ་ལོ་ཚོང་ཡིན། ད་དེ་སྔ་འདི་འདྲ་གི་ཁྲིམས་ཕག་ཆེན་པོ། འདི་འདྲ་གི་ཁྲིམས་ཕག་ཆེ་ཆེ་ཆུང་ཆུང་ད་མང་པོ་རྒྱག་ཡི་རེད། འདི་འདྲ་གི་ཁྲིམས་ཕག་སུ་གཅིག་གིས་རྒྱག་ཡི་མ་རེད། འདི་བོད་རིགས་ཀྱི་སྲོལ་རྒྱུན་རེད། འདི་རྩེད་མོ་འདི་རྟེན་འབྲེལ་དྲང་མོ་ཡག་འདུག་དྲན་ནས་ང་རང་དེ་འདྲ་བྱས་ཟིག་རེད་ཤ་ཉེ་དགའ་དགའ་ཚོ། ཨ་མ་རེད། གཡང་གི་ར་བ་དགོ་གི་དེ་དུས་ནམ་ཡང་བོད་གངས་ཅན་ལྗོངས་ལ་ཉམས་པ་མེད་པའི་བཀྲ་ཤིས་སྨོན་འདུན་གྱི་རྟེན་འབྲེལ་ཡིན། བོད་ཉི་མ་ཨ་ལོ་ཚང་ཡིན། སྒོ་ཟོག་སེམས་ཅན་རྫོགས་རྒྱུ་དེ་མེད་ན། འཚོ་བའི་གི་ཁྲོད་ལ་དཀའ་ལས་ཁག་མོ་རེད། དཀའ་བོ་ལ་དཀའ་མོ་ལ་ཁ་སྐོན་པོ་ཆེ་ཁ་རེད། སྐད་ཆ་དྲང་པོ་ཡིན་རེད་ལེ། གཡག་ལ་དཀའ་གོ་དགུན་ལ་མ་གཟིགས་ཟེར་མི་འདྲ། བོད་ཉི་མ་ཨ་ལོ་ཚོ་རེད། དེ་ནི་ང་ཚོ་ཚང་མ་མཐོ་སྒང་གི་ས་ཆ་གི་མི་ཆུང་ཆུང་རེད་དེ་རེད་ལེ་ཡ། གཡང་གི་ར་བ་དགོ་གི་རྫོགས་རྒྱུ་དེ་རྟེན་འབྲེལ་ཡག་མོ་དྲང་མོ་ཡིན། དེ་ནི་ཁོ་རེ་ཕོ་བའི་ཡིན་ན་འདྲ་མོ་བའི་ཡིན་ན་འདྲ་ངས་དེ་མི་ཚེ་ལ་ཁོ་རང་ད་ཁྱི་གཅན་གཞུང་གི་ཁ་ནས་བ་ཆེ་རེ་རྒྱུ་ཤི་སོང་ན་ཐབས་ཤེས་ཅི་ཡོད་ལེ་མ་རེད་མ་གཏོགས་གི། ཕ་དེའི་ཚེ་ཟིག་གི་མི་ཟད་ཟེར་ནས་མི་ཚེ་ལ་ཁུར་ཚེ་ཐག་བཟོ་ལེ་གི་གཏན་འཁེལ་དེ་འདྲ་ཡིན་ཤ་ཉེ་དགའ་དགའ་ཚོ་སང་ཉིན། འོ་ཡ་ད་ནི་ངས་སང་ཉིན་ད་ས་བཅག་རྒྱུ་མེད་ནི་མི་ཚེ་བཅག་དགོས་ལེ་རེད་འོ། བོད་ཉི་མ་ཨ་ལོ་ཚང་རེད། བཀའ་དྲིན་ཆེ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱག་རོགས། ཤེས་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱག་རོགས། ཁ་དྲོ་ཡག་བྱུང་། མགོ་པ་གཙང་མ་མ་མ་ལ་དུ་ན་འཛི་གི་ཙུ་ཚ་ཙུ་ཚ་དོ་ཁུར་རེ་རེ་རྒྱག་རོགས། གངས་ཕྲུག་དཔལ་ལྡན་གྱི་ཏི་ཡིག་གི་གཙོ་ཕིང་། གཙོ་ཕིང་ཐེངས་མ་དང་པོ་དེ་རང་ལང་རང་འཚོ་རྫི་ག་ཟི་གླུ་གསར་པ་དེ་ད་སྙན་པོ་རེད་ཨེ་ཤུན། བོད་ཉི་མ་ཨ་ལོ་ཚོ་ཁ་ཚོ་དེ་རིང་མྱི་མང་པོ་རག་གི་ཡ་ཀི་ཤི་ཀི་བྱེད་སི་འགའ་གླུ་གསར་པ་འདི། ཚང་མ་དགའ་ལས་ཀི་སྙིང་གཟུགས་ཀ་ཀར་དེ་མ་མ་ལ་གཅིག་སྒྱུར་དུ་འདི་གླུ་གསར་པ་འདི་ཤ་ཉེ་དགའ་དགའ་ཚོ་རང་ལང་རང་འཚོ། རང་ལང་རང་འཚོ་རྫི་ག་ཟི་ད་རི་སྙིང་གཟུགས་ཨེ་འདྲི་རེད་འདུག་ཨ་འདྲི་ཕ་ཆི་ནས་ཡོང་གི་འདུག་སྙིང་གཟུགས་མ་མ་བཞག་འདྲི་རེད་ལེ། འདི་ལས་ཁོ་རི་རྒྱག་གི་འགྲོ་སོང་ཟས་གི་འགྲོ་སོང་སྣེ་གཅིག་ཏག་ཏུ་དགོས་ལེ་མ་ལས་ཐུག་ཡག་པོ་དྲང་མོ་ཡོད་ལེ་རེད་ང་ལ་ནི། མི་རེ་རེ་གི་སྙིང་མ་གནས་ན་མི་10་གི་རེད་དེ་ལུགས་ཀྱི་ནུས་པ་ཡོད་ལེ་རེད་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་རེད། རྒྱུ་མཚན་དེ་གི་ཁྱེད་རྣམ་པ་ལ་དེ་འདྲ་ཅིག་བཤད་དུ་དགོས་ལེ་རེད། དེ་ནས་རྣམ་པ་ཚང་མ་དགའ་ལེགས་དེ་ལ། དཀའ་ལས་གང་ཚང་མ་འཛེམ་ནས་ཁྱེད་རྣམ་པ་གི་སྙིང་མ་དེ་གནས་ཆ་ཏོག་ཆེན་ཏོག་ཅིག་གནས་དགོས་རོགས་ཞེས། ཁ་དྲོ་ཡག་བྱུང་ཤེས་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ། མུ་མཐུད་ནས་ཁྱེད་རྣམ་པ་གི་སྙིང་མ་དེ་གནས་ཆ་ཏོག་ཆེན་ཏོག་གནས་དགོས་རོགས་ཞེས་ཨ། དོ་དགོང་ངེད་ཚོའི་སྙིང་མ་དེ་ཕལ་ཆེར་7000་སོན་མ་བཟོ་ཚར་ཅིག་བྱེད་དོ་ན་དེ་ནས་ཧ་ལས་པ་གི་མི་ཁྲི་ཕལ་ཆེར་20་རྩ་གི་ལྟ་དོ་འགྲོ་ས་རེད། བོད་ཉི་མ་ཨ་ལོ་ཚོ་རེད། སྙིང་མ་7000་ཁ་ལ་བརྒྱད་དོ་ན་ནི་མི་ཁྲི་20་རྩ་གི་ལྟ་འགྲོ་ས་རེད། དེ་ནས་གླུ་དེ་ཆ་རྒྱ་དྲང་མོ་བུད་འགྲོ་རེད། བཀའ་དྲིན་ཆེ་ཡག་ཞུ་ཤ་ཉེ་ཚོ། གླུ་དེ་ཆ་རྒྱ་མ་འགྲོ་ན་གླུ་ཡག་མོ་ཡོད་རྫས་ཀྱི་དེ་ཧ་མ་གོ་ནི་ཆི་ཕིང་དུ། གོང་མོ་འཕྲོ་བརླག་དུས་ཚོད་འཕྲོ་བརླག་སྐད་འཕྲོ་བརླག་ཡིན། ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ་ལེ་འོང་། ལེ་འོང་དེ་འདི་གང་འགྲོ་ལེ་འོང་གི་ཁ་ཚོན་སྒོར་མོ་གི་ལས་གཞི་སྤྲང་མོ་རྒྱ་དེ་ལེ་འོང་རྫས་གི་ཕོ་ས་དེ། ཁ་ཚོན་སྒོར་མོ་ཧྥན་སི་ཁྲ་ལ་ཕྲན་བུ་ཅིག་ངས་ལ་ཡོད་རེད། དོ་དགོང་མུ་མཐུད་ནས་མི་མགོ་1100་ཚང་གི་དེ་ལེ་འོང་རྫས་གི་ཟིག་གི་ཕོ་ས་ཤ་ཚ་མོ་མ་དེ་ལས་རི་ལས། བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་སྐྱེས་དེ་གི་ཟིག་ཚང་མ་གི་བཀའ་འགྲོ་ཅིག་རྒྱལ་གོ་རོགས་ལེ་འོང་རྫས་དེ་མི་དེ་ལ། མི་200་ཐམ་པ་གི་ལེ་འོང་རྫས་གི་ཟིག་ཕོ་ས་དེ་ལ་བཀའ་འགྲོ་ཅིག་རྒྱལ་རོགས་ཤེས་མི་རྣམ་པ་ཁ་དྲོ་ཡག་ཞུ། དེ་ཚོ་རེད་སོང་ང་དངོས་གནས་དྲང་གནས་ཀྱི་དགའ་ཡོད་ཟེར་ན་དགའ་འོ་དགའ་དགའ་གི། ཧོ། བཀའ་དྲིན་ཆེ། ང་བང་ཡིན་བང་དེ་ཚོ་ཚང་མ་ང་བང་ཡིན་དེ་ལ་དོ་ཁོ་རེ་བཟོ་རྒྱུ་རོགས་ཅི་ཤ་ཉེ་གི། འོ་དེ་བང་ཡིན་ལེ་འོང་དེ་ནས་བཀའ་འགྲོ་བྱུང་ནི་མ་བང་ཡིན་ལེ་འོང་། 737། མི་མགོ་30 40 50 60 70 80 90 100། 30། 60། མི་མགོ་70་གི་དོ་ཁོ་རེ་རྒྱག་རྒྱུ་རེད་དེ། 1700། 1800་ལ་བརྩི་རྒྱུ་རོགས་ཅི་རེད་དེ། བང་ཡིན་རེད་ད་ལས་བང་ཡིན་དེར། ཧོ་བང་ཨ་དེ་ལ་མི་མགོ། ངེད་ཚོ་བང་ཡིན་ངེད་ཚོ་བང་ཡིན་ད་རུང་མི་120་བཀའ་འགྲོ་རྒྱག་གི་འདུག་ཤེས་མི་རྣམ་པ་མི་མགོ་1100་གི་ལེ་འོང་རྫས་གི་ཟིག་ཕོ་ས་དེ་ལ། མི་120་གི་བཀའ་འགྲོ་རྒྱག་འདུག་ད་ཁོ་ལ་དགོས་ཀྱི་བཀའ་འགྲོ་རེད་ཨ། ཉི་མ་ཨ་ལོ་ཚོ་དེ་ནི་དེ་རེད་འདི་དུ་གང་དགོས་ལ་ར་ཤེས་མི་རྣམ་པ། ངའི་རྣམ་པ་ལ་དགོས་ཀྱི་ལྟད་མོ་རེད། ལྟད་མོ་ལྟ་གི་ལོ་ཟིག་ཁོས་གི་རྒྱན་འདུག་ཤིང་ཨོ་ད་རེས་ཁྱེད་མ་དེ་ལས་ཁུར། ཡ་ཡ་བ་དེ་འདི་བཀའ་འགྲོ་མང་དང་རྒྱ་རེ་རྒྱ་རེ་གི་སྐྱིད་པོ་ཚོ་ཡ། ཚེ་རིང་ཡ་བཀའ་འགྲོ་རེ་རེ་རྒྱག་རྒྱུ་རོགས་དགའ་དགའ་གི་ངོ་མ། རོགས་པ་དྲ་མོ་རྒྱག་རོགས་བཀའ་དྲིན་ཆེ་བདེན་ཆེ་སི་དེ་ང་ལ་དོ་ཁོ་རེ་བཟོ་དོ་ཡིན་ཁྱེད་རྣམ་པ་གི་ཚེ་བཟོ་གི་རོགས་ཅི་བཀའ་དྲིན་ཆེ་ཨ། ཤ་ཉེ་གི། ད་སུ་སྐད་དེ། ང་། བཀའ་དྲིན་ཆེ་བཀའ་དྲིན་ཆེ། གཙོ་ཕིང་དེ་གི་དེང་སང་གི་བཟོ་རོགས་ཚེ་ལེ་འོང་གི་གཙོ་ཕིང་དེ་ཚོ་གྲོགས་པོ་རྣམ་པ་ཚེ་རིང་གི་རྒྱ་རང་འདྲི་བྱེད་ལེ་འོང་ཚོས་ཉོ་ཡོད་ལེ་རེད་ལེ། ལེ་འོང་འདྲི་བྱེད་ཉོ་ཡོད་འདྲི། དེ་དོ་ཁོ་བཟོ་ཡོད་རོགས་ཅི་བང་ཡིན་དེ་ལ་ཡ་ཚེ་རིང་གི་གི་བང་བང་ས་དེ་ཚོ་ཚང་མ་ལ། ད་ཅི་བཟོ་གི་རེད་ང་ཕོངས་ཏེ། ད་ཨེ། ཨོ་ཛོ། ཨོ་ཛོ། ད་ཅི་འདྲ་བཟོ་བྱེད་གི་དེ་དྲི་ཡོང་ན། ཙི་ད་ད་ཁྱོད་ཁ་ཉིན་ཤ་ཁྱོད་ཤ་ཉེ་གི་འདུག་རོགས་གི་ད་ཁྱོད་ལ་ཆི་བཟོ་གི་དོ་དྲ་མོ་ཁོ། ཙན་དན་དྲ་མོ་སི་ལེ་ཡ། ཡོད་ཡ་ཤ་ཉེ་འདུག་རོགས་གི། དེ་ད་དུ་གོང་ཁྱོད་ཁ་པར་རེ་རྒྱོ་ང་གི་ཆི་སུ་ད་ཙི་ད་ཙན་དན་ཆི་སུ་ད་ཙི་ད་ཁ་པར་ན། ད། ཁྱོད་ས་ད། ད་དེ་མ་བརྗེད་ན་ཁྱོད་གཞན་དག་ཅིག་རྩེ་གི་རེད། ཅི་བཟོ་གི་རེད་དེ་ནང་མོལ་ཁ་པར་བརྗེད་ད། ད་ཁྱོད་ཚོ་ཆི་བའི་ཧུ་རྫུན། ཆི་བའི་ཤེས་རྫུན་ཡོང་། དེ་ནས། ང་འཇན་ཆི་བཟོ་ད་ཁྱོད་སྐད་ཆ་ཆི་འདྲ་ཆི། ད་ཁྱོད་ང་ཉི་མ་ལྷ་ས་ད་ཞྭ་མ་ཡ་སོང་སུ་ཐོག་འགྲོ་ས་ད་དེ་སྔན་ཁྱོད་ང་དྲི་བ་སུ་རྩ་འོང་ནི་དགའ་ས་ད་ཚུ་ཡ། ཁྱོད་ཚོ་དྲན་དགོས་ཟེར། ཁྱོད་ཚོ་དྲན་དགོས་ཟེར། ང་དེ་ཁ་པང་དེ་འཐེན་གྱི་རེད། ཉི་མ་ལོ། ཨོ་ཡ་ཁྱེད་བསོད་ནམས་ལྷ་མཚོ། ཅི་བྱེད་ཟེར། འདི་གས་ད་དགོང་སོང་ཙང་ཁ་རོག་ཨ་ནི་ནོ་ཅི་བྱེད་ཟེར་གི། ད་ཁྱེད་གཉིས་འདི་ཤི་ག་ཡ་ཡ་ཡ། དེ་ནས་ཁྱོད་ང་དྲན་སྲིད་ཡོད། ང་ཤ་ཉེ་དྲན་ཆེ་དྲགས་འདུག་ང་ཤ་ཉེ་དྲན་ཆེ་དྲགས་འདུག་ང་དྲན་ཆེ་དྲགས། མི་ཤེས་མི་ཤེས་མི་ཤེས་མི་ཤེས། དེ་ཨ་ཉོ་ནི་ཉེ་ཚ་དེ། ཉེ་དེ་ཉེ། དགོང་ས་ཙ་ཡི་ཁྱེད་མང་ནོ། དགོང་ས་ཙ་ད་ང་འོ་ཉེ་འདུག་ག་ང་འཇུ་ཆུ་པི་ཙེ་ནི་ཁྱོད་དགའ་ས་དྲགས། མི་ཤེས་མི་ཤེས་མི་ཤེས་མི་ཤེས། ཡ་ཡ། ཨ་ཙི་ཙི་ཙི་ང་ཅི་ཙི་འོང་མ་ཅི་ཁྱོད་ཤ་ཉེ་ལ། ཡ་ཨ་རོ་ཁ་རོ་ཁ་པ་རྒྱ་ཆེ་མང་ནི་དགོང་ཐོན་ས་འགའ་དྲན། འོ་ཡ་འོ་ཡ། འོ་ཡ། ཨ་ཚེ་རིང་། ཚེ་རིང་ཨ་གི། ཁྱོད་ཉི་མ་ལ་ད་ང་ཤ་ཉེ་ཡོད་ཟེར། ང་ཤ་ཉེ་ཡོད་ཟེར། ངས་རྒན་མོ་མ་རྩ་རྫས་མ་ཐེ་ལེ་ཡ། ངས་རྒན་མོ་མ་རྩ་རྫས་མ་ཐེ་ལེ་ཨ་ཡེ་ཅུང་ཆ་རྫས་ཟིན་ལེ། ཨ་རུ། ང་ཤ་ཉེ་རྩིས་ཆེ་སོང་ང་རྩིས་ཆེ་རྫས་ཟིན་མི་ཤེས་མི་ཤེས་མི་ཤེས་ཟེར་ལེ་མི་རུ་ངོ་ཚ་དུ་འགྲོ། ད་ཁྱོད་ཀྱི་དགྲ་མོ་སི་ད་དོ་རྫོང་འདི་ཅི་ཡས་སུ་མི་གཏོང་འགྲོ་འཇོན་དགོས་འདུག་གང་། མ་ཁྱི་ནང་འགྲོ་དུས་སྤྲང་མོ་བཟོ་རེ་གི་བོད་ཉི་མ་ལོར་གོ་ཟེ་ཡི་གི་དྲི་ནག་ཙམ་སྣེ་ཅི་མེད། ཚང་མ་གཙང་མ་གཙང་ཆུང་ཞིག་ངོ་ཤི། དོ་རྫོང་དང་སྐད་ཆ་བཤད་འདུག་དེ་དྲག་སུ་རྫོང་སུ་མི་འདུག་ད་སོ། ད་ཁྱོད་ཡ་ཆི་དེ། ད་ཡ་ཆི་དེ། ཡ་ཆི་དེ། ད་ཁྱོད་ཆི་དེ་རྫོགས་དགོས་མ་ནི་ཧེ་མེ། ཡ་ད་ང་གཉིས་ཕི་ཀེ་རྗེས་ཁྱོད་ཕང་དེ་ན་ཨ་མ་ཁ་པ་རྒྱོ། ས་ལ། ཁྱོད་མ་ལ། བོད་ཉི་མ་ལོ་རྒྱོ། ཁ་རྫོགས་གི་ལ། ཁོང་ཁྲོས་པ་དེ་རྫོགས་དེ་མི་དེ་ནག་མོ་ཡོད་སྣང་རང་ཤ་དེ་ལ་ཡན་ཁོ་ཤ་ཉེ་གཅིག་ཏུ་ཁ་ཉེ་མཉམ་པའི་བསྡད་དེ་ཡོད་ས་རྫོས། ཁོ་ཤ་ལ་ཚུད། ཁོ་ཤ་ལ་ཚུད་རྒྱོ་ན་ན་ཆོག་མི་ཆོག་གི་གནས་བཅོས་ས་མི་དགའ་མ། ང་ཁོ་དགའ་ལེ་ལེ་འདྲི་དང་མཉམ་དུ་འདོད་གོ་ལ་ཡིན་གོ་རྫོས། ཨ་ང་དེ་མིན་ཟེར་དེར་བསྡད་འགྲོ་སི་དེ་མིན་ཟེར་པར་ས་ཁ་པར་རྒྱག་ཟེར་ན་ངས་རྒྱག་འོང་དེ་ང་སྟབས་མི་བདེ་རུ་བསྡད་འགྲོ་སི། དེ་ཁྱོད་ཤ་ཉེ་མ་ནི་ཁ་སྟབས་མི་བདེ་ཅེ་ཏུ་ངས་ཁྱོད་ཕ་སྐད་འཕྲིན་ནང་ལེན་འོང་ངོ་མི་རྫོ་ལ་ད་ད། དེ་ཁྱོད་སྐྱོ་སར་རྒྱག་གི་རེད་ད། དེ་མིན་ཟེར་རྫོས་རུ་བསྡད་འགྲོ་སི་ཡ། དེ་མིན་ཟེར་ས་ལ། དེ་ཁྱོད་ག་རེ་རྫུན་རྫུན་ཡོང་ན། ངའི་ཤ་ཉེ་བུ་གཅིག་ལ་ཡོད་དེ་ཁ་པར་རྒྱག་གི། ཡ། གངས་ཁྲོད་པ་དེ་གངས་ཁྲོད་པ་དེ་གི། ང་མནའ་མ་ཁྲི་ཁ་ཁ་རེ་བཤད་ད། ཁོ་རུ་པ་ཤ་ཉེ་གཅིག་ཡོད་ངེད་གཉིས་མཉམ་པའི་འདུག་གི་རེད་རྫོ་དེ་འདྲའི་རྫོ་ད་ཨའོ་བདེན་པ་རེད་རྫོས། གངས་ཁྲོད་པ་དེ་ང་ཆུ་ཚོད་ཙིག་ཏུར་ཙིག་ཏུར། དེ་ཟ་རུ་རེད། རྫོ་ད་ཅི་ར་རྫོ་ད་ཅི་ར། གངས་ཁྲོད་པ་དེ་ང་ཁོ་རྩ་མནའ་མ་འགྲོ་རྫོ་ད་རྫོས་རྫོས། གངས་ཁྲོད་པ་དེ་ཁོ་རྩ་ང་མནའ་མ་འགྲོ་འགྲོ་སི་རྫོས། ཨོ། འགྲོ་རྫོ་ད་རྫོས། འགྲོ་དགོས་ད། འགྲོ་དགོས་ད་སི་སི། ངས་དེ་འདྲ་ཟེར་དུ་རྫོས་རྫོས་ཨ་ར། ཁྱོད་འཇའ་གེ་ཡོད་རེད། འཇའ་གེ་པི་ཟ་ལེ། ངས་ཉི་མ་ལ་ཙ་ཡི་འཇའ་གེ་པི་ཟ་ཟེར། འཇའ་གེ་ཡོད་ན་སྐད་ཆ་བདེན་པ་ཡིན་མནའ་མ་ལེན་ལེ་མེད་གོ་བོད་ཉི་མ་ལ་ཚོ། ངས་ཚོ་ཁྱེད་ནང་ལ་འཇའ་གེ་ཟ་གེ་སི་ཅི་མེད་གོ། ཨ་ནི་འཇའ་གེ་རེད་སི་ཅི་ཡོད་ན་ཅི་བཟོ་གི་རེད། ཁྱོད་ཚོ་དོ་ཁྱོད་ཚོས་ཁྱོད་དོ་དུ་ཚེ་དུ་ཨ་དུ་པ་ངན་ཡོད་སུ་ལབ་ཡོད་གོ་ལེ་མི་སུ་དེ་དོ་ཟི་ཨང་། ཨ་སུ་རྩེད་མོ་རྩེད་དུ་རྩེད་མོ་རྩེད་དུ། དེ། མ་ཤེས་ཡོད་རེད། མ་གཏོགས་དུ་ག་ལི་རུ་ཨ། ནི་མ་ཉེ་ཀྲང་ཀྲང་རེད། རེད་རེད་རེད། ད་ཆ་ཁོ་མཐོ་སྒང་ས་ཆ་ལ་དོང་ནི་དེ་སྐད་ཆ་དྲ་མ་བཤད་མི་ཤེས་རུ་དེ། གོ་བ་མི་ལོན་དུ་ན་ཕ་ཙེ་དང་འོང་དུ་ད་རང་ངི་གཉིས། ཧའི་དྲིན་ནི་ཅི། དོན་གྲུབ་དཔལ་ལྡན་གྱིས་ང་ཁྱེད་ཚོ་ཁྱིམ་ནང་ལ་མནའ་མ་འགྲོ་དགོས་རྫོགས་འདུག་རྫོས། ཁོ་ཤ་ཉེ་ཁྱོད་ཚོ་དང་ཁྱོད་ཨོ་རེད་རྫོས་རེད་རྫོགས་རེད། ནི་ང་ནང་ཆེན་ནི་ཡ་ཝང་ཧུང་ཆུང་ཆུང་རེད་ཨ་ཡིན་རྫོས། སྐྱེ་ལོ་སྐྱོན་མེད་ཡོད་རྫོས། སེམས་པ་ཡག་མོ་ཡོད་རྫོས། དེ་གངས་ཕྲུག་པ་དེ་རྫོགས་ཀྱི་ཁྱེད་སྤུན་ཉེ་ཡི་ང་མཉམ་པོའི་འདུག་རེད་རྫོགས་ད་དེ་བདེན་པ་རེད་འདུག་རྫུན་མ་རེད་རྫོས་དྲིས། ངའི་ཤ་ཉེ་རེད། ཕ་མ་གཅིག་གི་ཤ་ཉེ། ཁྱེད་སྤུན་ཉེ་ང་ཆ་འདུག་གི་འདུག་ཞོག་ལས་རྫུས་རྫུས་རེད། ཁྱེད་ཚོ་ལས། ཁྱེད་སྤུན་ཉེ་ཁོ་གངས་ཕྲུག་པ་དེ་གི་ངའི་མཉམ་ལ་འདུག་གི་རེད་རྫོགས་ད། ཁྱེད་སྤུན་ཉེ་གངས་ཕྲུག་པ་དེ་ཁྱེད་ཉེ་ང་ཆ་འདུག་གི་རེད་རྫོགས་གི་རྫུས། ཁྱེད་སྤུན་ཉེ་གངས་ཕྲུག་པ་དེ་མཉམ་ལ་འདུག་ལོ་རེད་ཟེར་རོ། དུ་ཁྱོད་སྤུན་ཡ་དེར་ཁྱེད་ཉེ་ང་ཆ་འདུག་ནི་རྫུས་ར། ཨོ་ང་གི་དེ་འདྲ་རྫོགས་འདུག་རྫུས། དེ་ནི་དེ་བདེན་མོ་རེད་འདུག་རྫུན་མ་རེད་རྫུས་རྫུས། ཨའི་སྐད་ཆ་བཤད་དཀའ་མོ་བོད་ཉི་མ། ཡ་ཡ་ཡ། འཇའ་གི་ཉི་མ་ཨ་ལོ་ཚོང་གི་བུ་འདི། ད་ཧ་གོ་དེ། གོ་དེ་གོ་དེ་གོ་དེ། དགེ་མ་གོ། དགེ་མི་ཡོང་། ཡ། ད་འགོ་ཚུགས། ཡ་འགོ་ཚུགས། བོད་ཉི་མ་ཨ་ལོ་ཚོང་ཚུགས། པི་མེ་ཡིན་ཨ། ད་འདྲ་ཁ་ནང་འཇའ་ཡེ་གྲོང་བོད་ཉི་མ་ལ་སྐད་ཆ་གོ་བརྡ་སྤྲད་གྲོང་ཡ། ཤེས་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗོད་དུ་སྐྱིད་པ་ཕ་བཟང་པོ་ཚོ་ཨ་ཅག་གངས་ཕྲུག་པ་དེ་གི་གླུ་གསར་པ། དེ་ཡིག་གི་གཙོ་ཕན་དེ་ཚང་མ་དགའ་ལས་ཀྱི་དེང་སང་ཅིག་བརྗོད་ཨ། ཤེས་འཛིན་ཁྲི་བཅའ་ཁྲིམས་ཧྲང་པའི་གཞུང་ནས་མ་བཅའ་ཁྲིམས་ཧྲང་པའི། ད་རིང་ངེད་ཚོ་གཅིག་ཁེ་ན་ད་བོད་ཉི་མ་ཨ་ལོ་ཚོ་ལྟད་མོ་བོད་ལ་ལྟ་རྒྱུ་ཟིག་ཁེ་ར། ད་རིང་ལྟད་མོ་སྤྲང་མོ་ཡོད་ར། མགོ་པག་གཙང་མ་མ་མ་ལ་དང་འཛག་ཙུག་ཙ་ཙུག་ཙ་ཡང་ལྷག་པར་དུ་ངེད་ཚོ་བང་ཡིན་གཡག་སང་ཆི་ལུགས་དོ་ལས་དབང་ཞོལ་ཧྲང་གི་ཁོང་སང་ཁག་ལ་མི་བརྒྱ་རེ་བརྒྱ་རེ་གི་བཀའ་འགྲོ་རྒྱལ་དགོས་ར་བ་ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ། གངས་ཕྲུག་པ་དེ་གི་ཐད་གཏོང་བཟོ་བཟོ་ཚ་དེ་མི་ཚང་མ་དགའ་ལས་རྒས་ཀྱི་མི་ལས་བཟོ་མ། རྒས་མི་ཁོ་སེམས་ཀྱི་འོ་མ་ཐིང་ཐོག་བོད་ཉི་མ་ཨ་ལོ་ཚོ། ཡེ་ཤ་སི་ངོ་ས་གི་ཅི་མི་ལ་མ། རྒས་གི་ཤོ་འདི་མ། ཁྲིམས་ཕ་ཤ་ཚ་མ་མ་འདི་འདྲ་སྤྲད་རེ་བཟོ་གི་རེ་ཤེས་མི་རྣམ་པ། ཨང་ཤ་སི་སྐྱ་བདུད་བདུད་གང་བདུད་བདུད་རྫོ་འབོད་རེ་ཤི་འདི་ནི་བཙོག་པའི་འགག་གི་ཁོ་རེ། བོད་ཉི་མ་ཨ་ལོ་ཚོ། བོད་རྟེན་འབྲེལ་གི་བདག་པོ་ཡིན་ཚོ་རེ་ངོ་ས་ཤི་བདུད་མེད་མི་སུ་ཡོད་རེ་ཨ། གཉིས་སི་ཚོང་རུ་ར་མྱང་ལ་བསྡད་སྡོད་ནི། ད་མ་པ་ན་མ་འགྲོ་ལི་ཀོ་འདྲ་ཤེས་དགོས་ཚོ་ཤ་སི་ཅི་ཤེས་ཨ་ཁོར་བོད་ཉི་མ་ཨ་ལོ་ཚོ་མ་པ་ན་མ་དེ་ཤེས་དེ་རེད་དུ་ཁྱི་ནང་གཉིས་སི་ཚོ་རུ་མྱང་ལ་འདོད་འདོད་དུ་དགོས་དེ། སི་ཤི་མ་སི་དེ་ཀ་དེ་མ་པ་རྩེ་སི་བཟུང་མ་ངེས་མ་ཚོ་བུ་མོ་དེ་སི་ཤི་ཚོ་ས་ན་མ་འགྲོ་སི་སི་གི་ཚོ་དེ་འདྲ་ཤེས་རེད་ལེ་ཡ། ལུས་སྲོག་ཡོད་རེད་ལེ་ཡ། 20个小星星兄弟们，20个小星星，一人一个小星星兄弟们，一人一个小星星，མི་རེ་རེ་གི་小星星་རེ་རེ་ཤ་ཉེ་དགའ་དགའ་ཚོ། མི་རེ་རེ་གི་小星星་རེ་རེ་ཤ་ཉེ་དགའ་དགའ་ཚོ། མི་རེ་གི་小星星་རེ་རེ་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནམ་མཁའ་ཆེ་དུ་གི་ཟི། མི་རེ་གི小星星་རེ་རེ་小星星་རེ་རེ། ཨོ་ཡ་བ་ཡ་ད་དེ་འདྲའི་རྒྱག་གི་རེད། དེ་འདྲའི་རྒྱག་གི་རེད། བོད་ཉི་མ་ཨ་ལོ་ཚོ། ད་རུང་小星星་བཞི་ཚ་གཅིག་དགོས་ཐལ། མཉམ་དུ་ཤོད་རྒྱུ་ཨ་ཤེས་མི་རྣམ་པ། མཉམ་དུ་ཤོད་རྒྱུ་ཨ། 小星星། 一人一个小星星加油，一人一个小星星。 དོ་ཁུར་མེད་ཚད་ཀྱི་དོ་ཁུར་གནང་རོགས་ཨ་སྤུན་ཟླ་རྣམ་པ། ཁ་དྲོ། མགོ་པག་གཙང་མ་མ་མ་ལ་འཛག་ཙུག་ཙ་ཙུག་ཙ་དོ་ཁུར་རེ་རེ་གནང་རོགས་ཨ། འོ་ཡ་ད་ཁོ་བཅའ་ཁྲིམས་མ་ཧྲང་ལས་ལ་ཨོ་བཅའ་ཁྲིམས་མ་ཧྲང་ལས་ལ་བྱུང་འདུག་བཅའ་ཁྲིམས་དེ་རྩེ་འོན་ཏེ་དེ་ཁོ་འུ་ར་ཆེ་ཆུ་པའོ་ཧྲི་ཇི་མོ་ཇི་ཅེ་ཡིན་ན་ད་དེ་ཁ་ཐ་ན་དོ་རུ་རྣམ་པའི་ཏན་ཏན་ཞིག་ཡ་བཟོ་ཡི་ལྟ་བ་ཤེས་མི་རྣམ་པ། ད་ནི་ངེད་ཚོ་ལྟད་མོ་ལྟ་རྒྱུ་རོགས་ཚ་རེད། བོད་ཉི་མ་ཨ་ལོ་ཚོང་རེད། བཅའ་ཁྲིམས་གི་ཐ་ན་ཁོ་དོ་རུ་རྣམ་པའི་ཏན་ཏན་ཞིག་ཡ་བཟོ་ཞིག་འཇོག་ཨ། ན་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 ཅིག་གི་ཡ་བཟོ་ཅིག་མང་མང་མང་ཁྱོད་ཡོད་མ་ད། རི་ཆེ་ཆུང་སང་གར་བོད་ན་ད་བརྒྱ་ཆ་བརྒྱ་ཁེ་དོ་རེད་དེ་བཅའ་ཁྲིམས་གི་ལ་བོད་ཉི་མ་ཨ་ལོ་ཚོང་། མང་ན་བཞི་ཉུང་ན་གསུམ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་མ་མང་པོ་གི་དོ་ཁུར་རྒྱ་ཞིག་བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ། ཡ། ས། ཨ། ཡི། ཏབ། ད་རྒྱ་གར་གཅིག་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ་ཕུ་ནི་ཁ་བ་འབའ་འབའ་མདའ་ནི་བུ་ཡུག་ཚི་ཚི། རི་ཆེ་ཆུང་པའོ་ཧྲི་ཇི་ཡོད་དོ་ཧ་ཤེན་ཙེ་ཧྲན་ཤོང་དུ་མ་མོ་ཇིན། རི་ཆེ་ཆུང་པའོ་ཧྲི་ཇི་མོ་ཇིན། 大的小的中的有什么礼物上什么礼物兄弟们，现在上现在。 ཕུ་ན་བཞི་བརྒྱ་ཁར་རྒྱུག་ཐེབས་ཉི་མ་ཨ་ལོ་ཚོ། རི་ཆེ་ཆུང་སང་ཡིག་ཅིག་ཟླ་བ་ཐོ་ཐལ་མི་ཚེ་གྲང་མོ་དགོས་ཀྱི་མ་རེད་བུ་མོ་ཕ་དེ་ལ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བཀའ་དྲིན་ཆེ། 那么多人关注我了，榜一榜二，点点关注啊，兄弟们，榜一榜二，点点关注一下，谢谢你们。1376和雪山，他们几个点点关注，加油。西藏那去呀。现在能不能上一个兄弟们？现在能不能上一个？现在是加成加成。现在是能不能加成？现在是加成加成，兄弟们。感谢千万哥送来的墨镜，现在能不能上一个？现在是加成加成。谢谢谢谢千万哥，你妈了，做感谢，感谢1376送来的墨镜。 ད་感谢学生哥送来的墨镜， བོད་ཉི་མ་ལོ་ཚོ་655 678། ད་ཆེ་ཆུང་གྲོགས་མོ་མི་ད་ཤི་མི་རྣམ་པ་ས་བཅུ་མི་ཚོ་ཕོངས་ཏེ་ཡོད། ཉི་མ་ལོ་ཚོ་ཕོངས་ཏེ། མཉམ་པོ་ཅིག་ས་བཅའ་རོགས་འདུག་མཉམ་པོ་ཅིག་ས་བཅའ་རོགས་འདུག་ཡིད་ཆེས་བཅའ་ཡོད། ཡིད་ཆེས་བཅའ་ཡོད་ཤོད་ནི་མ། ཡིད་ཆེས་བཅའ་ཡོད། 感谢拉萨水二手车大哥。 བཀའ་དྲིན་ཆེ། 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 མཉམ་དུ་ཤུགས་རྒྱོབ་ཤིག་མི་རྣམ་པ། རི་ཆེ་ཆུང་མོ་ཅིག་ཡོད་དོ་ཧོ། 现在上 རི་ཆེ་ཆུང་རི་ཆེ་ཆུང་རི་ཆེ་ཆུང་། ཉི་མ་ཨ་ལོ་ཚོ་རི་ཆེ་ཆུང་གཉིས་ཚ་ཅིག་འཇོག་མི་ཚོ་ཐོག་ཐག་བཟོ་ནི་ཤེས་ལེ་མ་ཕུ་ན། 保时捷 ཅིག་རྒྱག་ན་ཕོངས་ཏེ་གོ་བོད་ཉི་མ་ཨ་ལོ་ཚོ་ཕོངས་ཏེ། 有没有两个热气球？有没有两个热气球兄弟们？ ཁྱེད་ཚང་མ་དེ་རེད། བོད་ཉི་མ་ཨ་ལོ་ཚོ། ཡ། དར་གི་ངའི་རྫི་ལས་ཐོག་ཐག་རྗེས་རེད། རྫི་ལས་ཤིམ་ནང་པ། ཉིས་ཆོད། ད་ཕྱི་གཏོང་ན་མི་མགོ་1500 600ཅིག་འགའ་དེ་མང་ཆེ་ས་གི་དེང་ཚ་རྗེས་ཚ་ཡོད་རེད། དེ་ཁ་ཤས་ཀྱི་དེང་ཚ་རྗེས་ཀྱི་མི་རིགས་གཞན་འགྲོ་མི་ཡོད་རེད། ངས་དྲན་གསོ་བཟོ་ནི་དྲན་གསོ། ཨོ་ཡ་དྲན་གསོ། རྣམ་པ་ཚང་མ་ག་འདྲ་ཞིག་སྙིང་མ། སྙིང་མ་རེ་རེ་གནང་ཕིན་ལན་རེ་རེ་རྟག་ཏུ་ཤ་ཉེ་དགའ་དགའ་ཚོ་ཉི་མ་ལོ་ཚོ། མ་འོངས་པ་ཡང་ཅིག་ང་རང་བོད་མི་རིགས་ཀྱི་གླུ་སྐད་ཀྱི་ལངས་ཕྱོགས་ལ་ཅིག་བོད་རྒྱལ་མི་ལུས་འདྲ་ཅིག་ས་སྟེ་མི་ལུས་འདྲ་ཅིག་སེམས་ཤུགས་འདྲ་ཅིག་མ་རྩ་འདྲ་མི་འདུག་དེ་ཚ་དེ་7000 8000ཁ་ལ་ཕུད་འགྲོ་དུས་ཅི་སྡོད་ཅི་སྡོད་ན་ཆོག་མི་ཁྲི་20 30གི་སུས་པན་རེད་ཚར་རེད་ད། ད་མི་ཁྲི་20 30གི་རེད་ཚར་དུས་དེ་ག་ལ་གང་ཚང་ཞིག་ད་ལ་དེ་ཆ་རྒྱ་ཅི་འགྲོ་ཚར་རེད། མི་ཁྲི་20བཟོ་དུས་སྤྲང་མོ་རེད། ཁྲི་30ཡ་དེ་ལས་ཀྱང་སྤྲང་ལེ་རེད་ལེ་ཡ། མི་ཁྲི་བཟོ་དུས་སྤྲང་མོ་རེད་ལེ། ཁྲི་1བཟོ་དུས་སྤྲང་མོ་རེད་ལེ། ད་དེ་འདྲ་གཅིག་གི་ཁྲི་20 30བཟོ་ཚར་དུས་ཧ་ལས་པ་སྤྲང་མོ་ལྟ་འགྲོ་ལེ་རེད་དེ། ད་ལྟ་རེ་ཡིན་ན་ཁྲི་13ཁ་ལ་ལྟ་ཚར་སོང་། ཁྲི་13དང་7000གྲོགས་ཚ་ལྟ་ཚར་སོང་མི། སྙིང་མ་དེ་སྣང་མི་ཅི་སེ་མང་འོང་ན། ལྟ་མི་གི་མི་དེ་རང་ཤུགས་དེ་ཚོ་མང་འོང་ལེ་རེད། དོན་ཡིན་ཀུང་སི་ཚོང་ཁུ་རུ་ལས་སྟངས་དེ་འདྲ་རེད། སྙིང་མ་དེ་ཁུ་རུ་7000 8000ཁ་ལ་བཞག་ཚར་དུས་དེ་ནི་གླུ་དེ་ཡིན་རང་ཤུགས་ཁུ་རུ་ཆ་རྒྱ་ཆེན་པོ་རེད་འགྲོ་ལེ་རེད། དོན་ཡིན་ཀུང་སི་ཚོང་ཕི་ཁ་ཆེན་པོ་བཤད་ཡོད་ལེ་རེད། བོད་ཉི་མ་ལོ་ཚོང་རེད་རེད། ཨ་འདྲི་ཚོས་ཁ་བཤད་ཚར་དུས་ཁུ་རུ་ཨ་འདི་དགེ་ལ་ཨ་འདྲི་ཞིག་ཕ་སྙིང་མ་རེད་རེད། ཨ་འདྲི་ཞིག་ཨ་འདི་ཕ་འཛག་གི་རེད་རེད་རྩོད་ཁུ་དུ་དེ་ཅི། རྒྱ་གི་འགྲོ་སོང་སྟོད་གི་མ་སེ་གི་འགྲོ་སོང་སྟོད་གི་མ་མི་ངོ་ཅི་ཕུ་གི་མ་དེ། རེད་རེད་དགའ་གི་ཚང་མ་གི་ཆོས་རེད་ལ་དེ། རྒྱ་གི་རོ་ཅི་བཀའ་དྲིན་ཆེ། ཤ་ཉེ་གི། ཡ་ཡི་ད་ཁ་པར་རྒྱོབ། ཁ་པར་རྒྱོབ། མི་ཉི་ས་ཆོ་ཁེ་ད་ནི། སུ་ཁེ་དེ་ཁྱོད་འཛིན་ན། སུ་ཁེ་རེད་ང་གཉིས། སུ་ཁེ་ད། ང་ཁེ་ད། ཉི་མ་ལོ་ད། ངོ་མ། དེ་ཁྱོད་མི་ཤེས་ནི་ཅི་ཅི་ཤི་ཁ་བཟོ་དོན་ནི་དོ་ན། ཁོ་སུ་ཇི་ཚེ་ལྟར་ད་ལ་ཡེ་ལ། ཡ་ཡ་ཡ། དེ་སུ་ཁེ་རེད་ད་ང་གཉིས། སུ་ཁེ་དེ་ང་གཉིས། ང་མའི་གྲོགས་སུ་ན་ང་ཁེ་དེ་དྲིས་གི། ཁྱོད་ཁེ་སི་དེ། ཁྱོད་ཁེ་སི། ཟ་མ་གི་དྲ་ལམ་དང་པོ་གཉིས་པ་དོ་ཁུར་བཟོ་རྒྱུ་རོ་ད། ཨོ་ཙི། ཨོ་ཙི། ད་ཁྱོད་སྒོ་སར་འགྲོ་ལེ་རེད་ལེ། ད་ཨ་ཧོ་ཨ་ཡིན་ན་འདྲ་ཨ་ཡེ་ཡིན་ན་འདྲ་ཨོ་ཙི། ད་དགའ་སྤྲོ་ཙི་ཁྱོད་ཝང་ཧོང་ཆེན་པོ་མོ་ཁྱོད་མ་རེད། ཁྱོད་དྲ་ཁ་ཏིས་ཏིས་འགྲོ་འདུག་མ་རེད། བུ་མོ་རེད་ལ། ད་དེ་ང་དྲ་མོ་དགའ་དེ་དེ་ང་གི་ཁ་པར་འདྲ་ཕ་ཚོ་འབྲེལ་བ་བི་ས་རེད། ཁྱོད་ཚོ་གི་ད་དང་པོ་ཨོ་ཙི། ད་ང་དེ་དགའ་རོ་ཁྱོད་ཨ་བོ་ཁྱོད་དགའ་སྤྲོ་ཨེ་ཤེས་ཟི། ཤེས་ཟི་ཡོང་ན་ང་དེ་དྲ་མོ་དགའ་དུ་ཁྱེད་ཚོ་གི་དོ་ཁྱོད་ལ་དེ་ཁྱེད་གཉིས་ཁྱེད་ཚོ་གི་དོ་ཁ་པར་འབྲེལ་བ་འདྲ་ལ་འོ་ན་ང་ལ་ཙེ་ཏེ་རོ་ཟི་འབྲེལ་བ་རེ་བི་གོ་ཟི། ནོ་ག་ནས་ག་ན་སོ་ཤར་ལ་སོན་སེ་ལེ། ས་ལ་འགྲོ་ན། ད་ལྟ། རྩེད་མོ་ཡོང་། ངོ་མ། མི་སྐྱེལ་དྲན་རེད་དོ་ལ་རེད་ལེ། མི་སྐྱེལ་དྲན་རེད་དོ་ལ་རེད་ལེ། མི་སྐྱེལ་ལེ། ཨོ། མི་ཐོབ་ན་ནང་མོ་ཐོབ་ན་ད་ངས་སྐྱེལ་ས་ཐོབ་ཤོད་ན་ངས་དེ་ལ་དྲི་ལེ། ད་མི་ནང་མོ་ཆེ་ཆེ་མི། ཨོ་ཡ། ཨོ་རོ་དེ་འདི་དྲི་བོ་རེད། ད་ར་དེ་འདི། ཡ། བོད་ཉི་མ་ལོ་ཚོ་ཡ། ད་ང་ངོ་སྤྲོ་མོ་ཚ་ས་གྲོགས་དགའ་སྒྲོན། ཅི་འདྲ་རྫུ་རྫུའོ། ཨ་ཙོ་ད་ང་ཁྱོད་ཀྱི་དགའ་སྒྲོན་ཟེར་ཤེས་རྫུ། ཅི་རྫུ་འོང་ནི་དེ་ནས་ང་དེ་ལ་གྲྭ་མོ་དགའ་དང་མོ་འདྲ་བའི་སྒོ་ནས་གྲྭ་རོགས་ནི་ཆ་ཆུང་ཆུང་འགྲོ་འདུག་གི་རེད་རེད་རྫུ་ད་ཆ་ཡོད་ས། ངོ་མ་རྫུ་ལ་ཡ་ད་ད། དེ་ང་དེ་གྲྭ་མོ་དགའ་དང་ཁྱོད་ཀྱི་ཨ་བོ་ཁྱོད་ཀྱི་ཤེས་ན་ཁྱོད་ལ་ཁ་པར་ཨ་འདྲ་འདྲ་ཆེ་བོ་ང་འདྲ་བ་རེད་བཟོ་དགོས་རྫུ། དེ་མི་ཤེས་ཟིན་ནི་ད་རུང་ཤེས་རྫོ་མ་ཐོག་གི་དུ་གྲོ་དགོས་ཨ། རྒྱ་ལ་གྲོ་ཆུ། བུ་ལ་གྲོ་དགོས་ང་རྒྱ་བས་རྒྱ་གྲོ་ཆེ་བས་ཁྱོད་ཨ་བུ་རེ་རེ་རྒྱ་གྲོ་ཆེ་བས་ཡ་བུ་གྲོ་དགོས་པ་སོ། ཁོང་ཅི་ཚོ་གི་རྒྱ་ཟེར་བ་ཁྱོད་ཤེས་དུས་ཟིན་ན་མི་ཤེས་འོ། དགའ་དོ་དགའ་དོ་བུ་ལ་གྲོ་བུ་ལ། བོད་ཉི་མ་ད་ཨེ་ངོ་སྤྲོ་མོ་ཚ་ས་རེད་ད་དེ། ཁྲོན་ཕ་གཞན་མེད་ཅེས་བཞེས་ཀྱི་མེད། ཁྲོན་ཕ་གཞན་མེད་ཅེས་བཞེས་ཀྱི་མེད། ཨེ། ངོ་མ་ཨ་སི་ངོ་ཚ་སི་ད་ནོ། ངོ་བུ་ཚ་ཚ་ཚ་སང་གི་ཡག་གོ་རེད། ད་ང་ཕྱི་ནང་མནའ་མ་གི་རེད་ཟེར་ནས་བོད་ཉི་མ་ལོ་ཚོ་ཅིག་དྲན་འགྲོ་རྒྱུ་རེད། དངོས་པོ་ང་། ཁྱོད་འདུག་རོགས་མེད་ཟེར་དེ་ནི། དེ་ཁྱོད་འདུག་རོགས་མེད་ཟེར་དེ། ཁྱོད་གང་རྒྱོབ་ན་ཆོག་ཟེར། ཁྱོད་གང་ནས་རྒྱོབ་ན་ཆོག་ཟེར་དེ་ནི། ངོ་མ་ཡ་དེ། ཨ་མ། ག་ན་བརྒྱུད་ན་ཆོག་ཆོག་ལེ་རེད། སེམས་ཤི་ཚ་སོག་བཟོ་དགོས་ཟེར་ཅི་ཡོད་རེད། བོད་ས་ཆུ་ས་མེད་ད། ཡ་ད་ང་བོད་འགྲོ་བོད་ཉི་མ། བོད་འགྲོ་ཡོང་ད། ཡ། ཉི་མ་ལོ་ཚོ་བོད་འགྲོ་ཡ་རོ་ཤེ། ཨ་རོ་ཤེ། ཉམས་པ་ཁ་དྲོ། ཁ་སང་གི། ང་འདི་ད་ས་ཨ་ཧོ་ཁ་ལེ་ལོ་མི་འདུག་ད་ཁ་མི་ད། ད་ཁ་མི་ད་པ། ཨོ་ཁ་མི་ད། ད་ང་རུ་དྲ་ཡག་ཁེ་ཤེ། ཡོ། ད་དེང་ཅིག་ཁ་དྲོ་ཚང་མ་དོ་ཁུར་བཟོ་དགོས། དོ་ཁུར་མེད་ཚད་ཀྱི་མགོ་པ་གི་གཙང་མ་ངོ་མ་ད་འཛག་ཚོད་ཚོད་ཚོད་དོ་ཁུར་རེ་རེ་རྒྱོ་ཨ། དོ་ཁུར། ད་འཕྲོག་པ་དེ། ཁྱོད་ལ་ཅི་བྱ་མི་ད་ཨ་ཧོ། 纸巾放你房间去了。 你放嘛，你过去放嘛。我要这里做。 那我放楼下，你等下自己来拿。 我要这里做盛饭。 我是说， 你认不认识葛震？ 啊吼。 不要不要。 你认不认识葛震？ 不认识。 不认识啊？ 对。 你们两个长得有点像啊。 གང་འཕྲོག་པ་དེ། ཨ་ཧོ་ལ་ཅི་ཁྱོད་ནི་ང་གི་རིག་མི་ད་ལས་བདེན་འགྲོ་སི་པི་ཙི་འགྲོ་ཚོ་ཤ་དེ་དུ། དེ་སྐད་གོ་མི་བདེ། སྐད་གོ་ད་ཁྱོད་མི་ད་དེ། ལྟས་ངན་དེ་ཅི་རེད་འདུག་ལེ་ནོ་བོད་ཉི་མ་ལ་མི་ཤ། 门要开了，电梯上。 我给你放前台，等你回来拿，好吧？ ད་རེད་དོ། ད་རེད་དོ་ད་རེད་དོ། 可以可以。我外面这里去有个事，马上过来啊。 ད་བོད་ཉི་མ་ལོ་ཚོ་ཉི་སྡུག་སྐད་སྐད་ཅི་མང་གི། ཐོ་ནི་ཚོ་ཉ་ཅི་ཙེས་གི། བོད་ཉི་མ་ལོ་ཚོང་གི། ཐོ་ནི་ཚོ་ཉ་ཅི་ཙེས་གི་ཕུར། ཁོ་རྒྱ་ཡིན་བོད་ཡིན་ཅི་ཤེས་ས་མང་གི་ཕུན་དེ། བཀྲ་ཤིས་བདེ་ལེགས་བུ། དགའ་སྒྲོན་ཚོ་བུ་མོ་ཆུ་ཆོས་ཤིག་དགའ་སྒྲོན། ཨོ། ནང་ཁྲིམས་ར་རྫུ་ལེ། ཨོ། ཨོ་ཤེས་ད་ཤེས་ཟིན་ན་ད་ཐད་གཏོང་བཟོ་དུ་རྒན་བྱས་མྱོང་བའི་དེ་ཕི་ཁེ་ཀྲང་རྒྱལ་རུ་ལེ། དེ་ཨ་བོ་ཁྱོད་ཁ་པང་འགྲོ་ར་འབྲེལ་བ་ར་བཟོ་ས་ཅི་ཡིན། ད་ཧུད་མ་ཐོན་ཟིན་ངས་ཆུ་ཐོན་ཡོང་གི་རེད། ང་ཁ་པར་ཨང་འགྲོ་གི་རག་གི་དེ་ལ་སྤྲང་བོ་དགའ་ད། ཁྱོད་ཁྲིམས་པ་ཚོ་དེར་རེད་གི་འདུག་ང་དོ་རྫོ་མ་འདུག་ཡ་ཡ་ཁོ་ཚེ་རིང་། ཨོ་ཡ་ཚེ་རིང་ཨ་རྒན། སྡེ་བ་མི་གཤོང་པ་འགའ་ཞིག་བོད་ཉི་མ་ལོ་ཚོང་གི། ལྷ་དུ་རོགས་ཀྱི་རེད་གི་ལྷ་དུ་རོགས་ཀྱི། རེད་རེད་རེད། ཁོས་ཁྲིམས་པ་ཚོ་དེ་ལ་རེད་གི་འདུག་ད་ང་དེ་འདྲའི་རྫོ་མ་འདོད་ཟེར། ད་རེད་ཚ་ལ་རེད་ལ་ལང་འགྲོ་རྒྱུ་ལ་དེ་ང་རོ་མི་གཅིག་ཉོས་དུས་མི་གཅིག་རང་འགྲོ་དེ། རེད་རེད་ད། ད་རེད་ཚར་བོད་ཉི་མ་ཨ་ལོ་ཚོ་ཁྲིམས་པ་ཚོ་ལྟ་བའི་བྱུང་དེ་མ། དེ་འདི་བཀའ་འགྲོ། ཨ་རི་དེ་པ་དགའ་གི་ཀེ་ཡ་ཡག་པོ་ཚོ་དེ་ཚོ་མ་གང་གི་དང་པོ་རེ་རེ་ཨ་རྒྱབ། དེ་འགྲོ་སེ་ཕ་གོག་ཚོ་གོག་དོ་གོ་རེ་རེ་ཡ་རྒྱབ་ཁྱེད་ཉིད་ཀེ། བོད་ཉི་མ་ཨ་ལོ་ཚོ། ཨ་ང་སྒོ་རྩ་ན་མ་ངོ་ཏི་དེ་ལ་ཕ་ནི་ཚོ་མ་རེད་ཅེ། ཕོ་ཕ་ནི་པི་རྒྱའོ་དེ་བོད་ཉི་མ་ཨ་ལོ་ཚོ་སྣ་གདོང་ཕ་ནི་པི་རྒྱའོ་དེ། མ་དེ། ནས་ཕི་རྒྱག་དེ། ཨོ་དེ་ང་ནི་ཡག་བོད་འགྲོ་ཤིག་ད། ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱི་སྐོར་ཡོད། གངས་ལ་ཉི་འོད་འཕྲོས་ཡོད་མི་འདི་ཨ་མྱེས་གངས་རྒན་ནས། བཀའ་དྲིན་ཆེ་ཁྱིམ་རྣམ་པ་དོ་ཁུར་མི་ཚེ་གི་དོ་ཁུར་གྱི་རྒྱལ་རོ་ཨ། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཡག་པོ་ལས་དེ་སི་བཀའ་དྲིན་ཆེ་ཚང་མ་ཡང་མ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་རོ། ཨའོ། ད་ཡོང་རྗེས་ཤི་ཅོ་ཕོང་ནི་ང་ཤ་ཉེ་ག་པ་རྒྱ་ད་རོ་ད་འདི་རྫོགས་དགོས། བོད་ཉི་མ་ལོ་ཚུགས་གི། པོ་ཁྲོ་ཡག་པོ་མ་ཞིག་མ་བཟོས་ན་ང་སེམས་མ་རྩ་བདེ་མ་དེ། ཉི་མ་ལོ་ཚུགས་མ་དེ། ཡ། ཨམ་དང་པ་ཟ་དོ་ཁོ་རེ་བཟོ་ང་ལ་དོ་ཁོ་རེ་བཟོ་རྒྱུ་རོ་ཁྱིམ་ན་པ་ཁ་དྲོ་བཀྲ་ཤིས། ཡ། འདིར་ཕོ་ལྷ་སོགས་གངས་ཁྲོད་པ་དེ་ཁྲིམས་ཕ་གཅིག་ལས་གཙོ་ཤེས་གདའ་ཟེར། ཁྲིམས་ཕ་རྩེ་ལས་100%་རེད། ཁྲིམས་ཕ་རྩེ་གིར་མ་ཚི་དེ་ཤེས་མི་ནང་པ་རྟགས་རྒྱུ་སྣེ་ཆོད་མར་དེར་གི་རྫུན་རྫོ་ཉི་མ་མགོ་གཡོག་ཉི་མ་ཁུར་ཅི་ཡིན་དྲང་པོ་དྲང་བདེན་ལས་གི་རེད། རེད་རེད་རེད། ཡག་པོ་གཙོ་བོ་དེ་ཨང་གི་དང་པོ་ཅན་ཅག་རྒྱག་འདུག་བཀའ་དྲིན་ཆེ་ཤ་ཉེ་གི་བཀའ་དྲིན་ཆེ། ཡ། ད་ང་གཉིས་ཡོང་ཆ་གཅིག་རྗེས་ལས་རེད་ལས། རེད། ཁྱོད་ཕོངས་དེ་ནི་ངའི་ཤ་ཉེ་དེ་ལ་ཁ་པོ་རྒྱོ་ང་གི་དེ་འདྲའི་རྫོ་ད། དེ་ཁྱོད་བློ་ལ་བག་སོ་མ་ས་མ་བག་ཟེར་མི་འདྲ། དེ་འདྲའི་ཤོད། ཡ། ཡ། ཉི་མ་ཨ་ལོ་ཚོ། ད་ང་ཕོངས་ན། ཨ་རོ། ཨ་རོ་དགའ་སྒྲོན། ཨའོ། ང་ཕོངས་ཅི་བཟོ་གི་རྫི། ཁྱོད་ཕོངས་ནས། ཨོ། ཁྱོད་ཕོངས་ན་འུ་བཟོ་གོ། ང་གི་ཁྱོད་ཁ་པར་རྒྱག་ས་དེ་ཡོང་། བུ་རེད་བུ་མོ་རེད། བུ་རེད་བུ་མོ་རེད། བུ་མོ། ཁྱེད་རོགས་རེད། ཁྱེད་རོགས་རེད། ངའི་རོགས་ཨེ། ཨོ། ཨོ། འདི་རུ་ཡོད་རེད། འདི་རུ་ཨོ་ལ་མ། ཡ་ཨོ་ཡ་དེ་ཅི་མ་ཤེས་སྤྲོད་ཁུ་ཡ། ཨོ་ཡ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཤ་ཉེ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། དྲ་ལམ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ་དོ་ཁུར་རེ་བཟོ་རྒྱུ་རོགས་ཁྱིམ་རྣམ་པ་ཚང་མ་དགའ་ལས་དོ་ཁུར། མཉམ་དུ་ཤོད་རྒྱུ་ཁྱིམ་རྣམ་པ་བོད་ཉི་མ་ཨ་ལོ་ཚོ་ད། ཅི་ཕང་ཅུང་ཅུང་འདུག་ཅི་ཅི་ཁུར་ད་རེ་ཅི་ཁེ་གི་རེད། ཡ་ཡ་བཀའ་དྲིན་ཆེ། ཚེ་རིང་ཡག་བྱུང་། འོ་ངའི་སྐད་ཆ་དེ་བོད་ཉི་མ་ཨ་ལོ་ཚོ་ད་ལྟད་མོ་ལྟ་ཆོག་ལེ་རེད་ཁོ་རེད། ད་ད་རིང་འོང་མི་ཚང་མ་དགའ་ལས་ཕོག་ཟེར་གི་ཟེར་སྒེར་གྱི་སྙན་དེ་ལ་བཀའ་དྲིན་དེ་བང་ཡིན་བང་བང་ས་ནང་བཀའ་དྲིན་རེད། བཀའ་འགྲོ་རྒྱོ་ཤི་མི་རྣམ་པ། དེ་ནས་ངའི་ཁྲིམས་ཕ་རྩེ་ཅེ་ལེ་རེད་བུ་མོ་ཕུན་དེ་ལས། བོད་ཉི་མ་ཨ་ལོ་ཚོ་རྩེ་ཅེ་ངའི་ཤ་ཉེ་ལ་ཁ་པོ་རྒྱལ་ཅེ་ལ་ཡིན་ད། ཡ་ཡེ། ཨའོ། ཁ་པར་ཨང་འགྲོ་ངའི་ཁྱོད་སྐད་འཕྲིན་དེ་ན་བཀའ་འོ་རེད། ཧོ་ཡོ། བོད་ཉི་མ་ལོ་ཚོད་ད། ད་ངས་ཁ་པར་སུ་ཕྱི་ཡོང་ན་ལོག་སོག་རྒྱུ་ཨ་ཧོ། ང་ཁ་པར་སུ་ཕྱི་ཡོང་ལོག་སོག་རྒྱུ། ཨོ་དེ་རེད་དེ་རེད། 声音太吵了，现在没有。 དང་པོ་ཁྱོད་རྫི་སེའུ་ཚོ་ཡ་པོ་མི་རྫུ། ཨ་བོ་བཀྲ་ཤིས་བདེ་ལེགས་རྫུ། བཀྲ་ཤིས་བདེ་ལེགས་ཚོད་རྫོགས་རེད་ལེ། རེད། ཁྱོད་གངས་ཁྲོད་པ་དེ་ཤ་ཉེ་ཨེ་ཡིན་རྫུ། ཡིན་རྫོགས་རེད། དེ་གངས་ཁྲོད་པ་དེ་སུ་ནག་མོ་རེད་ཀི་མཉམ་ལ་བསྡད་དུས་ལ་རེད་རྫོགས་དུ་བསྡད་ཤི། ཚོ་ཤིག་གི་རྫོགས་ནང་ནང་ཁོ་ཤ་ཉེ་མཉམ་པའི་བསྡད་དུས་རེད་རྫོགས་དུ། ཁུ་རུ་གི་རྫོགས་ནང་ནང་ང་ཤ་ཉེ་ཆུང་བ་ཁྱོད་ངེད་གཉིས་ཤི་གི་མནའ་མ་ང་བཟོ་ཁྲིན་གི་རེད་རྫོགས་དུ་དེ་ནི་ཁྲིན་གི་དགོས་ར་འོ་ཁྱོད་བློ་ཨོ་པ་རྫོགས། ཨོ་ཡ། ད་འཇའ་ཡས་འགི་མི་འགི་ད་རིང་ཤེས་འཇའ་ཡས་མེད་ན་ད་སྐད་ཆ་བཤད་ཤེས་རེད་ལ། ད་ཇོ་ཇོ་ཇོ། སྐད་ཡོད་ཆུ། ད་འདི་ན་ཅི་ཤ་འདོད་སྐར་རྒྱ་ཡི་ར་ཅུང་ཅུང་ཤ་འདོད་སྐད་ད་འགྲོ་བ་དཀའ་མོ། སྐད་ཆེན་པོ་གི་དེ་ན་ཡོད་གི། བཀྲ་ཤིས་བདེ་ལེགས། གོ་ད་ཧོ། གོ་མ་གྲོགས་སྐད་མི་དེ་ཡོད་ཁེ་མི་དེ། ཨའི། སྐད་ཆེ་ས་གི་གནས་མི་ཤེས། སྐད་ཆེ་བོ་ཆེ་ཡ་ཆེ་ཡ་ཁ་རྒྱ་དུ་དེ་སམ་ཟི་གོ་མི་ད། ད་པ་ཕ་རྒྱལ་ཚ་དུ་སྐད་ཆེ་ཨ་འདྲི་ཡི་བཟོས་ཡོད་ཅི་ཕན་མ། ཨ་ན་ལ་ལ་པ་ང་མ་འདྲ་ཁྱོད་དེ་གནས་དུ་དེ་སྐད་ཤར་ཚུལ་བཙལ་རེད། དེ་ད་ད་ཁ་མ་གྲོགས་དུ་ཆོ་དུ་དེ། ད་གར་གར་འོ་ད་འོ་དེ་ནན་གར་དེ། ཁོ་རུ་ཡང་ཉང་ཚ་དེ་ནན་དུ། ཨོ་ཡ་ཧོ། ཨོ་ཡ་ཧོ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་ཨ་ཧོ། ཨོ་ད་ལྟ་ཁོ་ལྷན་པ་ང་དྲི་བ་ཡིན་དྲི་བ། ཁྱོད་ག་འགྲོ་བ་དེ་ཤ་ཉེ་ཨེ་ཡ་ཧོ། ཡིན་ཡིན་རོ། ཡ་ཡ་དེ་དེ་གི་རྫུ་དུ་ཚོ་རེ་གི་ག་འགྲོ་བ་དེ་ནག་མོ་ལེ་རྫུ་དུ་ཚོ་རེ་གི་པི་ཡ་ཆ་དེ་དེ་ལེ་རྫུ་ད་ཧོ་དེ། ཁྱོད་པི་ཡ་ཆུང་ང་ཡིན་ཟེར་དེ་ཁྱོད་ག་འགྲོ་བ་དེ་ཁྱེད་གཉིས་ཆ་ལ་འདུག་དུས་ང་ཆ་མཉམ་པོ་འདུག་དུས་ཁྱོད་བློ་བ་ས་ད་ཧོ། པ་དེ་འགྲིག་གི་རེད་ད་དེ་ཤ་ཉེ་ཆེ་ཡ། ཨ་ཧོ། ཤ་ཉེ་ཆེ་ཡ་འགྲིག་གི་རེད་དེ་པ་ཡ་སྐྱ་འཛིན་ཀ་ཡ་མ་ཡིན་དེ། ཤ་ཉེ་འགྲིག་གི་ས་ད་ཤ་ཉེ་ཆེ་འཛིན་ན་ཆོག་ཡ་ཧོ། ཨོ། ཁྱོད་ལ་རྒན་མོ་ཡོད་ཚུལ་ཁྱེད་ལ་རྒན་མོ་ཡོད་ཚུལ། ཁྱོད་ལ་རྒན་མོ་ཡོད་ཨ་ཧོ། རྒན་མོ་མི་ང་ཨ་ཉོ་ར། ཁྱོད་རྒན་མོ་མེད། ང་རྒན་མོ་མེད་ང་ཨ་ཉོ་ར། ང་གྲུ་པ་ཡི་ལྷ་ཡི་ཁོ་ལ་མེད་ཟེར་ཁ་པོ་ཁྱེད་བདེ་མོ་རེད་མེད། ཡ་འོང་ཚེ་རིང་། མི་སྐད་ཧྲུལ་པོ་ཡོད་གྲོགས་ལས་མ་ཚད་ལོ་ཆུང་ཆུང་གྲོགས་མོ་རེད་23་རེད། ལོ་23་རེད། ཁྱོད་ལོ་ཆེ་ས་ཡིན་ཟེར་མ་འགྲོ་ད་སྐད་ན་ཆི་རེད། སྐད་ལྟ་དགོས་དུ་ང་ཡི་ལོ་ཆེ་ཚ་ཡོད་སོང་ཟེར་ཡོད་གྲོགས་ཨང་། ཡོད་མ་ད་ཤ་ཉེ་གི་ཤ་ཉེ་གི་ཆ་མཛད་ན་ཨ་ཡིན་སི་ད་ཤ་ཉེ། ན་ཡི་དུ། ཨ་ཡི། ད་འདི་རེད་འདོད་ལ་རེད་གོ། ཁྱོད་ནམ་མོ་ཡོད་ཟེར་ལ་མི་ཤེས་སི། ང་ཤ་ཉེ་གསུམ་ཡོད་ལ་རེད། ང་ཤ་ཉེ་གཉིས་ཡོད་རེད། ང་དུ་གསུམ་ཡོད་ལ་རེད། བུ་སྤུན་གསུམ། ད་ལྟ་ཤ་ཉེ་ཆེ་ཡ་ངེད་གཉིས་མཉམ་བསྡད་འགི་ལེ་ཡ། ད་ཁྱོད་རེད་ཡོད་ན་ཤ་ཉེ་ཆུང་ཡ་ངེད་གཉིས་ཀྱི་མནའ་མ་སུ་ཁྲིད་འགྲོ་ལེ་རེད་ལེ་ཡ། རེད་རེད་རེད། རྗེས་མ་ང་ད་ས་ཞིག་མདོ་སྟོད་མདོ་སྨད་ཉི་མ་ཤར་ལོ་དགོང་དྲོ་ག་ས་ག་ལ་འགྲོ་འགྲོ་འདུག་འགྲོ་འགྲོ་མང་འོང་དུས། ད་ཨ་ཡེ་ཅི་ཤི་མི་ན་ང་རུ་ནང་མོ་ཞིག་ཁ་ཁ་ཡོད་གང་དུ་དགའ་སང་གི་སེམས་མི་འདྲ་རེད་འདུག་དེ་ཀོ་ཤ་ཉེ་ཆུང་ཡ་ཁྱེད་གཉིས་སྡོད་ང་འགྲོ་གི་ལེ་རེད། འོ་དྲ་ཡི་ལམ་ཁ་ནས་ཁྱོད་ངོ་མ་ཐུག་ནི་ཅིག་འོ་དྲ་ཡི་ལམ་ཁ་ནས་ཁྱོད་དང་ཁྱོད་ནང་བཞིན་རེད། བུ་མོ་གཞན་དག་ཐུག་སྲིད་ཀྱི་རེད་ལ་ཡ། དེ་ཁྱོད་བསམ་བློ་གཏོང་གི་རེད། སྐད་ཆ་བསྡུ་ཡ་སྔོན་ལ་བཤད་གི་རེད། རེད་རེད་རེད། ཡག་ན་ཡག་རེད། སྡུག་ན་རྐང་པའི་སེམས་ཁ་འདྲ། ཡག་ན་ཅི་ད་ཅི་ཡག་འདི་ཡག་མེད་ལེ་རེད། ང་སང་ཐ་ཤན་ཟེར་གྱི་བཟོ་སོང་ཟེར་ཏེ། དེ་ང་ཨ་སོ་རྒད་པོ་ནི་རེད་རུ་བཟོ་སོང་མི་འགི་ཡ། ཁོ་བོད་ཉི་མ་རུ་ཚོ་ལོ་ནི་ཆེན་པོ་ཅི་མ་རེད། དྲ་བའི་ལམ་ཁ་ནས་འོང་ཅི། ཁྲ་ཚོགས་ཚོགས་ར་ཤ་ཚ་མོ་མ་འདྲ་ཐོན་ཡོང་ན། ང་འགྲོ་དགོས་ནི་ཤེས་མ་རེད། ཤ་ཉེ་ཆུང་ཡང་ཁྱེད་གཉིས་འདུག་དགོས་ལེ་རེད་གོ། པར་བསྟན་དགོས་ན་བོད་ཉི་མ་ལ་བསྟན། པར་བསྟན་དགོས་ན་བསྟན། ཚང་མ་དོ་ཁུར་རེ་རེ་རྒྱག་རོགས་དགའ་གི། དེ་འདྲ་བྱས་ན་ཆོག། དེ་འདྲ་བྱས་ན་ཆོག། ཆོག་ཡ་ཆོག་ཡ། ད་ངས་ཁྱོད་པར་ཅིག་བསྟན་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་དགའ་དགའ་གི། དེ་དེ་འདྲ་རེད་ཚེ་རིང་གི་མ། སྐད་ཆ་ཅི་རེད་ནི་ཕི་སྔ་སོ་ལ་ཕི་བཤད་དགོས་དེ་དེ་སང་ཕྱི་མཐའ་ལ་སྒྲ་བརྗོད་སྣེ་བཅོས་མ་དེ། བོད་ཉི་མ་ལོ་ཚང་མ། ད་ཁོ་རྣམ་པ་དགེ་དྲང་མོ་ཞུ་ད་བདེན་འགྲོ་སི། དགེ་ཅེ་ཞུ་རྒྱུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་ཡིན་མ་བཀའ་དྲིན་ཆེ། ཁྱོད་པར་བསྟན་གར། ང་ཁྱེད་གཉིས་པར་བསྟན་གི། ཡ་ཅེ་གཏོང་ར། ཁྱོད་འགྲོ་འདི་ཨ་ད་ཙེ་ད། ད་ཁྱོད་པི་ཡ་ལ་ཆི་ཡིན་ས་ད་ནོ། བོད་ཉི་མ་ལོ་ཚོང་རེད། ཁྱོད་རེད་མི་ད་རུ་ལ་ཆི། རེད་དེ་ཡོད་རེད། ང་ཡི་རྫས་རེད་དང་། ཉི་མ་ལོ་ཚོ་ཁྱོད་ང་ཕྱི་ལ་ནང་མོ་ཁ་ཁ་ར་ཁྲིད་ཕེབས་འགྲོ་ཁ་ཤས་ཁྱོད་ལམ་འགྲོ་ཡིན་ན་མི་ཤེས། ང་ཡི་རྫས་ཆེ་རེད། ཨ་འདི་ངས་ད་དུ་རེད་མི་སོང་འདི་ད། དེ་ཁྱོད་རེད་ར་ཡ། འདི་ང་རེད་ར། ང་ལ་འདི་འདྲ་ཞིག་གི་ལས་ཡ། ངའི་ཤ་ཉེ་དུ་ཤེས་ལྡན་ཉེར། འདི་ཤི་ཏི་པི་ཡང་བསམ་ད་ནོ། བོད་ཉི་མ་ཨ་ལོ་ཚོ་མ་རེད། ཤི་ཏི་ཁི་ཉི་འཛོན་ལེ་ཁི་མ་རེད། ངའི་པི་ཡང་རེད། ཤི་ཏི་ཁི་ཉི་ངའི་པི་ཚུ་ཤ་པོ་འདྲེ་ཅ་ཟི། དྲང་མོ་རེད་དོ་ཤི་ཏི་ཁོ་ཉི། ཉི་མ་ཨ་ལོ་ཚོ་འདི་འདྲ་ཕོ་སར་རྫི་པོ་ཡོད་རེད། ཤི་ཏི་རྩ་ལ་འདོན་འདུག་གི་དང་ཅི་སྡོད་དགོས་ཟི་ཅི་མང་གི་ལེ་ཡ། བོད་ཉི་མ་ཨ་ལོ་ཚོ་ངའི་ཤ་ཉེ་རེད་ད་ཁྱོད་ཐོག་ད་ཁྱོད་རེད་ན་འདི་མྱོང་འདོད་གི་ལ་ར་དེ། ང་འོང་ཅི། རེད་ན་ངས་སོ་མྱོང་རེད་མ་རེད་ན་འོང་ཤལ་རྒྱུ་འགྲུལ་ང་། རེད་རེད་རེད། ཨོ་ཡ་དེ་དེ་འདྲ་ཡིན། ད་དུ་རྫོགས་གི་ལས་ཁྱོད་སར་འགྲོ་དུས་ང་གི་འགྲོ་མ་འགྲོ་རྫོགས་གི་འདི་ཁྱེད་རྫས་ལ་མ་ཐུག་ཀྱང་མེད་གོ་གི། ད་རྩ་བ་ཙེ་རྩ་བ་ཙེ། རྩེད་མོ་རྩེ་དུ་ལས་གོ་གི་འདི་འགྲོ་སི་ཡ་རྩེད་མོ་ཁ་ཚ་ཡོད་ཀྱི་རྗེས་སི། དེ་ཁ་ས་ཙའོ་མི་བཏང་འདུག་ར། འོ་རེད། ཁྱོད་ལ་ཙི་གི་རྩེད་མོ་རྩེ། ཡ་དེ་ནི་དོན་དོ་དགོང་དེ་འདྲ་ཡིན་སང་ཉིན་ཆུ་ཚོད་10་པ་ཏག་ཏག་གིན་ཤོག། ཡ།